ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་བཞུགས་སྒར་དུ་རྟེན་གཞི་བྱས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནང་ལ་ཡ་ཡོད། འགྲེམས་སྟོན་ཁང་འདིའི་ནང་ལ་ཡ་ད་ལྟའི་ཆ་ལ་བོད་དངུལ་སྐོར་གྱི་དུས་ཐུང་འགྲེམས་སྟོན་ཞིག་གནང་བཞིན་པ་དང་བསྟུན་ནས། དེ་རིང་འདི་ག་རླུང་འཕྲིན་ཁང་ནས་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་དང་། ད་ག་ནང་བཞིན་དུས་ཐུང་འགྲེམས་སྟོན་འདི་ལ་ཡ་ཕྱག་རོགས་དང་སློབ་སྟོན་གནང་མཁན་ཁོངས་སུ་ཡོད་པ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་གཉིས་དང་ལྷན་དུ། ང་རང་ཚོའི་བོད་པའི་དངུལ་གྱི་བྱུང་རིམ་རེད། འདིའི་གི་སྤྱོད་སྒོ་དང་ད་ག་ནང་བཞིན་སྒྱུ་རྩལ་གྱི་མཚོན་དོན་དང་འབྲེལ་བའི་ཐོག་ནས་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་དེ་ལ་ཡང་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་ཐོག་མར་སྟོབས་ལྡན་ལགས་ནས་འགོ་བཙུགས་པ་ཡིན་ན་རེད་བ། ད་ད་ལྟ་གོང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན། ཟླ་བ་འདིའི་གི་འགོ་སྟོད་ལ་ཡ་རྣམ་པ་ཚོའི་འགྲེམས་སྟོན་ཁང་ནང་ལ་བོད་དངུལ་གྱི་དུས་ཐུང་འགྲེམས་སྟོན་དེ་དུ་དབུ་འབྱེད་གནང་བའི་སྐབས་སུ། ཨ་ནི་སྟོབས་ལྡན་ལགས་ཀྱིས་ད་ད་རེས་ཀྱི་འགྲེམས་སྟོན་དེ་དམིགས་བསལ་ཅིག་ཆགས་ཀྱི་ཡོད་འདུག་གསུངས་སོང་བ། ག་རེ་བྱས་ནས་དམིགས་བསལ་ཆགས་ཀྱི་ཡོད་རེད། དེ་ཅིག་ཐོག་མ་སྙིང་བསྡུས་ཅིག་གསུངས་གནང་དང་། ནང་ཐོག་མ་དེ་ལ་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ངས་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་གི་དུས་ཐུང་འགྲེམས་སྟོན་བོད་དངུལ་ཞེས་པའི་གི་བརྗོད་གཞི་འདི། ཨ་ནི་གཅིག་ང་ཚོ་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གི་དམིགས་བསལ་གྱི་ལས་རིམ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ནི་ད་དེ་རིང་གི་འགྲེམས་སྟོན་འདི་གི་བཀོལ་སྤྱོད་དང་ཨ་ནི་གཅིག་ཉམས་ཞིབ་མཐའ་དག་ཅིག་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཀྱིས་ཁུར་བླངས་ནས་བྱས་པ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དམིགས་བསལ་ཅིག་ངོས་འཛིན་ཞུ་གི་ཡོད་རེད་བ། ཨ་ནི་དེ་མིན་ད་ལྟ་ཉམས་ཞིབ་དང་ཅིག་ང་ཚོ་ག་ཞུ་བ་རེད། བཀོལ་སྤྱོད་ཀྱི་བརྒྱུད་རིམ་སྐབས་དུ་ཨ་ནི་ཅིག་བོད་ནང་གི་མི་བུ་རྣམས་ཀྱིས་ཅིག་ག་ཞུ་བ་ད་སྐུ་ལས་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བསྐྱོན་བྱས། ཨ་ནི་ཅིག་དུས་རབས་18ནས་བྱས་ནས་18 19 20སྐབས་སུ་ཨ་ནི་ང་ཚོ་ཅིག་གི་བོད་དེ་ཨ་ནི་རྒྱ་མི་དང་ཐ་དད་ཡིན་པའི་གི་ཨ་ནི་དཔེ་མཚོན་གཙོ་བོ་ད་ཅིག་བོད་དངུལ་རོ། ཨ་ནི་ཅིག་གི་ཊམ་ཀ་དང་གཞུང་དངུལ་དམིགས་བསལ་ཅིག་བཟོས་པ་དེ་ཚོ་ཨ་ནི་ང་ཚོ་ག་ཞུ་ད་དེ་ད་རེས་ཀྱི་ཅིག་གི་ང་ཚོ་དུས་ཐུང་འགྲེམས་སྟོན་དེ་བརྒྱུད་བྱས་ཨ་ནི་ཁོང་རྣམ་པ་ལ་བཀའ་དྲིན་བསམ་ཤེས་དང་ཨ་ནི་ཅིག་ག་ཞུ་རེད། ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་ཅིག་སྡིངས་ཆ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ཅིག་དམིགས་བསལ་ཞིག་ང་ཚོས་ངོས་འཛིན་ཞུ་གི་ཡོད། ཨ་ནི་དེ་མིན་ད་ལྟ་ང་ཚོ་གི་སྐབས་སུ་བབས་པའི་འགྲེམས་སྟོན་འདི་ནང་ལོགས་ལ་ཅ་དངུལ་ཧ་ལམ་60ལྷག་ཅིག་ང་ཚོ་དེ་དངུལ་དང་ཤོག་དངུལ་སྒྲིག་གཤོམ་ཞུས་ཡོད། དེ་ཚང་མ་ང་ཚོ་ཅིག་ག་ཞུ་བ་རེད། བཙན་བྱོལ་ནང་གི་ཨ་ནི་གཞིས་ཆགས་ཁག་45དང་ཨ་ནི་ཕྱི་རྒྱལ་ཁག་ཡུལ་གྲུ་བཞུགས་པའི་གི་བོད་མི་རྣམས་ཀྱིས་ཁུར་བླངས་ནས་ཨ་ནི་ཞལ་འདེབས་བརྒྱབ་པ་ཤ་སྟག་ཆགས་བསྡད་ཡོད། ཨ་ནི་ད་རིང་གི་འགྲེམས་སྟོན་འདི་ཨ་ནི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་བྱས་མཉམ་རུབ་ཀྱི་ནུས་པ་ཅིག་ཐོན་གྱི་ཡོད་དུས། ང་ཚོ་དམིགས་བསལ་གྱི་ཨ་ནི་ཅིག་ལས་རིམ་བྱས་དམིགས་བསལ་གྱི་དུས་ཐུང་འགྲེམས་སྟོན་ཅིག་ད་ལོ་གསར་པ་ནང་ལོགས་ལ་དམིགས་བསལ་ཅིག་ང་ཚོ་ངོས་འཛིན་ཞུས་དང་ཞུ་བཞིན་པ་ཆགས་ཀྱི་ཡོད་ཞུ་ཡ་ཡིན་ལགས། ལགས་སོ། དེ་ནི་རྒན་སྟོབས་ལགས་ད་ང་འདི་ཞུ་ཡ་ཡིན། རྩ་བའི་དེ་སྔ་ང་རང་ཚོ་བོད་རང་བཙན་ཡིན་པའི་སྐབས་སུ་ཡིན་པ་ཡིན་ན་ད་ད་ལྟ་དེ་ལ་ཡ་སྒྲིག་གཤོམ་གནང་བའི་གི་བོད་དངུལ་དེ་གས་བོད་མི་ཚོས་ཀྱི་ད་ཡོངས་གྲགས་ཐོག་ནས་སྤྱོད་གནང་གི་ཡོད་རེད། ཨ་ནི་ཕྱིས་སུ་ད་བོད་ལ་དུས་འགྱུར་བྱུང་བྱས་ད་ད་ལྟའི་ཆ་ལ་ཡ་ལོ་ངོ་64ལྷག་འགྲོ་བཞིན་པའི་མཚམས་དེ་ལ་ཡ་ད་སྟབས་མ་ལེགས་པ་ཞུས་ནས་འགྲིག་གི་འདུག་ད་ད་ལྟའི་ཆ་ལ་ང་རང་ཚོའི་བོད་དངུལ་འདི་གས་ད་འགྲེམས་སྟོན་ཁང་ནང་ལོགས་ལ་ཡ་སྒྲིག་གཤོམ་གནང་ཡ་ཙམ་ཅིག་ཏུ་ཆགས་བསྡད་ཡོད་རེད་བ། དེའི་ཁྲོད་ལ་ཡ་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་འཚར་ལོངས་བྱུང་བའི་གི་མི་ཐོག་གསུམ་པ་ཡན་གྱི་ད་བོད་རིགས་གཞོན་སྐྱེས་ཚོས་ཀྱི་ད་ཅིག་བོད་དངུལ་འདི་གས་མཇལ་མྱོང་ཡོད་མེད་དེ་དྲི་བ་ཅིག་ཆགས་བསྡད་ཀྱི་འདུག་ར། སོང་ཙང་རྒན་ལགས་ངོས་ནས་ཐོག་མར་ད་ང་རང་ཚོ་བོད་དངུལ་གྱི་བྱུང་རིམ་དང་རྒྱབ་ལྗོངས་ལོ་རྒྱུས་སྒང་ལ་ཡ་མ་ཕེབས་གོང་ལ། ང་རང་ཚོ་བོད་པའི་དངུལ་དེ་ལ་ཡ་སྤྱིར་བཏང་གི་རྣམ་གྲངས་མ་འདྲ་བ་ག་ཚོད་ཞིག་ཡོད་རེད་བས། ཨ་ནི་ཅིག་མིང་མ་སོགས་ཐུན་མོང་མ་ཡིན་པའི་གི་མིང་ག་རེ་ག་རེ་ཡོད་རེད་བ། འདི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བོད་ཀྱི་དངུལ་གྱི་གནས་ཚུལ་དེའི་ཐོག་ལ་ཞུས་པ་ཡིན་ན། གཞི་རྩའི་གི་ང་ཚོའི་གི་ཅིག་དངུལ་ལབ་མཁན་དེ་ཁོ་ཕར་ཚུར་བརྗེ་རེས་དང་ཚོང་འབྲེལ་དང་འབྲེལ་བའི་གི་གནད་དོན་ཐོག་ལ་སྤྱོད་སྒོ་ཡོད་པ་ཞིག་རེད་བ། ད་དེ་འདྲས་དེ་ང་ཚོའི་གི་བོད་པ་རང་གི་བཟོས་རྒྱུ། ལྷག་པར་དུ་དགའ་ལྡན་ཕོ་བྲང་གི་སྲིད་དབང་སྐྱོང་བའི་དུས་རིམ་ནང་བཟོས་རྒྱུ་དེ་སྔ་ཤོས་ལོ་དེ་ད་ཕྱི་ལོ་1792གཡས་གཡོན་ནས་ཆགས་བསྡད་ཀྱི་འདུག་དེ་ནས་བརྩིས་བྱས་ད་ཕྱི་ལོ་1954བར་དུ་བོད་པའི་དངུལ་བཟོ་སྐྲུན་གནང་འདུག་བྱས་ཙང་ད་དེའི་གི་བརྒྱུད་རིམ་དེའི་ནང་ལ་དངུལ་གྱི་ད་རིགས་མི་འདྲ་བ་ཟེར་ན་འདྲ། རྣམ་གྲངས་མི་འདྲ་བ་ཟེར་ན་འདྲ། འདི་འདྲ་ཁ་ཤས་རང་ཞུ་བ་རེད། ད་དེའི་ནང་གཙོ་ཆེ་ཤོས་ལ་ཉན་ན་ང་ཚོའི་གི་གལ་ཆེ་གཅིག་རྣམ་པ་ལོ་གཉིས་རེད། གཅིག་ག་རེ་ཟེར་ན་ཊམ་ཀའི་རིགས་གཅིག་དང་ཤོག་དངུལ་གྱི་རིགས་གཅིག་རེད། ད་ཊམ་ཀ་རིགས་དེ་ལ་ཆ་བཞག་པ་ཡིན་ན་ཡང་རིགས་ལོ་ཁ་ཤས་ཡོད་རེད། དཔེ་བཤད་ན་དངུལ་ཊམ་ཡོད་རེད། དངུལ་ལས་རྒྱུ་དངུལ་ཊམ་ཟེར་ན་རྒྱུ་དངུལ་ལས་བཟོས་པའི་གི་ཊམ་ཀ། ཨ་ནི་དེ་ག་ནང་བཞིན་གསེར་ཊམ་ཡོད་རེད། རྒྱུ་གསེར་ལས་བཟོས་པའི་ཊམ་ཀ། དེ་ག་ནང་བཞིན་གྱི་ཟངས་ཊམ་ཡང་ཡོད་རེད། ད་དངུལ་ཤོག་དངུལ་ལས་བཟོས་པ་དེ་ལ་ཆ་བཞག་པ་ན་རྣམ་པ་ལོ་གཉིས་ཙམ་ཞིག་ག་རེ་ཟེར་ན་གཅིག་ཚོས་གཅིག་མ་ཟེར་གི་རེད། ང་ཚོའི་གི་ཚོན་ཁྲ་མ་ཡིན་པའི་གི་ཤོག་དངུལ། ཐོག་མའི་ཆ་ལ་ཚོན་ཁྲ་མ་ཡིན་པའི་ཤོག་དངུལ་དེ་བཟོས་ཡོད་རེད། འདིའི་རྗེས་ལ་ང་ཚོའི་གི་ལག་རྩལ་ཡར་རྒྱས་ཕྱིན་རྗེས་ཨ་ནི་ག་ཟེར་ན་ཚོན་ཁྲ་ཅན་གྱི་ཤོག་དངུལ་དེ་བཏོན་གནང་ཡོད་རེད། བྱས་ཙང་འདི་ཚོའི་གི་ག་ཟེར་ན་ད་ཅིག་དངུལ་གྱི་རྣམ་པ་དེ་འདྲ་ལོ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཊམ་ཀའི་རིགས་དང་ཤོག་དངུལ་གྱི་རིགས་གཅིག་བྱས། ད་མིང་བཏགས་སྟངས་ལ་ཆ་བཞག་པ་ཡིན་ན། ཁོ་རང་གི་གནད་དོན་དེའི་ཐོག་ལ་སྤྱིར་བཏང་ང་ཚོའི་བོད་པའི་གི་མིང་བཏགས་སྟངས་ཁོ་རང་ལ་རིགས་སྨོན་འདུན་དང་མཚོན་པའི་རྟེན་འབྲེལ་དང་མཚོན་པའི་དེ་འདྲ་མིང་བཏགས་སྟངས་ཡོད་དུས་སྐབས་སུ་ཊམ་ཀ་འདིའི་ནང་ལ་ཁ་ཤས་ལ་མིང་བཏགས་སྟངས་དམིགས་བསལ་དེ་འདྲ་ང་ཚོའི་མཚོན་དོན་ཆེན་པོ་དེ་འདྲ་ཡོད་རེད། གཞི་རྩའི་གི་ཁྱོན་ཡོངས་ཀྱི་ཊམ་ཀ་དེ་ག་རེ་ཟེར་ན་ང་ཚོའི་མིང་འབོད་དུས་སྐབས་སུ་དཔར་བའི་ལོ་ཞིག་རབ་བྱུང་དང་ཨ་ནི་བགྲང་བྱ་དེ་དཔེ་བཤད་ན་ང་ཚོའི་ཊམ་ཀ་དང་པོ་དེ་1792ཚོ་ལ་དཔར་སྐྱོར་དེ་ལ་ཨ་ནི་ག་རེ་ཟེར་ན། 13་46ཟེར་བཟོ་འདྲ་45ཟེར་བཟོ་འདྲ་དེ་འདྲས་ཀྱི་ག་རེ་ཟེར་ན། རབ་བྱུང་13པའི་གི་བགྲང་བྱ་46ཟེར་གྱི་རྣམ་པ་ཞིག་རེད། འོ་དེ་འདྲས་ཀྱི་ཅིག་མ་གཏོགས་གཞན་པའི་གི་ཡང་མིང་ཤུགས་ཆེ་བོ་ཞིག་མེད་སྐྱོ་བཟོ་རེད། ཡང་ཊམ་ཀ་འགའ་ཤས་ལ་དཔེ་ཆ་བཞག་ན་1909ཡི་ལོའི་སྟོན་སྐྱོ་ཊམ་ཀ་ལ་ཆ་བཞག་ན་སྐལ་བཟང་ཊམ་ཀ་ཟེར་གྱི་དེ་འདྲས་ཀྱི་མིང་དམིགས་བསལ་བཏགས་ཤོག་དེ་ག་ནང་བཞིན་གྱི་ག་རེ་ཟེར་ན་སྨོན་འདུན་གཡུལ་རྒྱལ་ཟེར་གྱི་མིང་བཏགས་རྒྱུ་དེ་འདྲ་ཡོད་རེད། སྤྱི་ལོ་1948གཡས་གཡོན་དེ་ཚོར་ཊམ་ཀ་ལ་དཔེ་བྱས་ན་སྨོན་འདུན་གཡུལ་རྒྱལ་ཟེར་མིང་བཏགས་པའི་ལུགས་སྲོལ་དེ་འདྲ་བྱུང་བ་རེད། དེ་ག་ནང་བཞིན་གྱི་སྤྱི་ལོ་1950གཡས་གཡོན་དེ་ཚོར་སྟོན་རྒྱུ་དེ་ཚོ་ལ་བདེ་སྐྱིད་འདོད་དགུ་འདུས་ཟེར་བཟོ་འདྲ་ཞིག་བྱས་ཙང་ད་འདི་གི་བདེ་སྐྱིད་འདོད་དགུ་འདུས་ཟེར་ན་སྨོན་འདུན་གཡུལ་རྒྱལ་དང་སྐལ་བཟང་ཊམ་ཀ་ཟེར་དེ་ཚོ་ནང་ལ་ཁོ་རང་ཁོ་རང་ཊམ་ཀ་འདི་གི་མིང་དེ་དང་འབྲེལ་བའི་གི་རྒྱབ་ལྗོངས་མཚོན་དོན་ཤུགས་ཆེ་བོ་འདུག་དཔེ་བྱས་ན་སྐལ་བཟང་ཊམ་ཀ་ཞུ་དུས་སྐབས་སུ་རྒྱལ་བ་སྐུ་ཕྲེང་13པ་གནས་སྐབས་ཅིག་ག་རེ་ཟེར་ན་ང་ཚོ་སྐྱ་སོག་ཡུལ་ལ་ཕྱོགས་ཡུལ་ལ་ཕེབས་རྗེས་ཨ་ནི་ལྷ་ས་ལ་ཞབས་སོར་དེ་སྤྱི་ལོ་1909དང་10གི་ནས་ད་9ཡི་གཞུག་10ཡི་དུས་ཚོད་ཕེབས་ཡོང་དུས་སྐབས་སུ་ཨ་ནི་སྐལ་བ་བཟང་པོ་དང་ལྷག་པར་དུ་ཨ་ནི་ག་རེ་ཟེར་ན་དུས་སྐབས་དེ་སྐབས་སུ་ང་ཚོའི་འགྱུར་བ་མང་པོ་ཞིག་མན་ཇུ་དང་མཉམ་པོ་འབྲེལ་ཐག་བཅད་ཅིག་ང་རང་ཚོ་རང་གི་ག་རེ་ཟེར་ན་བོད་རང་དབང་རང་བཙན་བྱེད་ཡས་ཀྱི་ཅིག་རྣམ་པ་དེ་ཤུགས་ཆེ་བོ་ཞིག་སྟོན་ཡོང་དུས་སྐབས་སུ་ང་ཚོས་དཔེ་བྱས་ན་རྒྱལ་བ་སྐུ་ཕྲེང་13པ་ལ་གསེར་ཐམ་བོད་པ་རང་གི་བོད་པའི་ལུགས་ནས་སངས་རྒྱས་ཀྱི་བཀའ་ལུང་ཟེར་གྱི་གསེར་ཐམ་གསར་པ་བཟོས་གནང་ཡ་དང་ཨ་ནི་དུས་སྐབས་དེ་སྐབས་སུ་མན་ཇུ་གི་ཤོན་གཏོང་གི་ཊམ་ཀ་ཅིག་བཀྲམ་གྱི་ཡོད་རེད། བྱས་ཙང་འདི་ཚོ་ལ་ཁ་གཏད་དེ་མན་ཇུ་ཁོ་རང་གི་ཅིག་བོད་དབང་བསྒྱུར་བྱས་ཟེར་ན་འདྲ་འདི་འདྲའི་རྣམ་པ་ཡོང་ཡ་གི་ག་རེ་ཟེར་ན་ཡིན་རྣམ་པ་སྟོན་ཡ་གི་ཆེད་དུ་བཟོས་དགོས་འདུག་སོ། ང་ཚོས་གི་དེའི་ཏོག་ཏག་ལ་སྐལ་བ་བཟང་པོའི་ཊམ་ཀ་ཡིན་པ་སོང་རྒྱལ་བ་རིན་པོ་ཆེ་ལྷ་ས་ལ་ཞབས་སོར་འཁོད་པའི་གི་ད་ཡུན་རིང་ཕྱི་ལོགས་ལ་བཞུགས་ཤིང་ལྷ་སར་ཞབས་སོར་འཁོད་པའི་གི་བྱས་ཙང་འདི་འདྲས་ཀྱི་མཚོན་དོན་གྱི་སྐལ་བ་བཟང་པོའི་ག་རེ་ཟེར་ན་གནད་དོན་མང་པོ་ཅིག་ལ་བསྟུན་ཅིག་སྐལ་བཟང་ཊམ་ཀ་ཟེར་བཏགས་གནང་ཡིན་ས་རེད། དེ་ག་ནང་བཞིན་གྱི་སྨོན་འདུན་གཡུལ་རྒྱལ་ཟེར་དུས་སྐབས་སུ་ཊམ་ཀ་འདི་མཚན་འདོགས་སྟངས་ལ་ག་རེ་ཡོད་རེད་ཟེར་ན། དུས་སྐབས་འདིའི་སྐབས་སུ་དབྱིན་ཇི་དང་བོད་རེད། གོ་མིན་ཏང་དང་བོད་རེད། འདི་ཚོའི་སྐབས་སུ་གནད་དོན་མང་པོ་ཅིག་ག་རེ་ཟེར་ན་བོད་དང་མཉམ་པོ་ཅིག་དཀའ་ངལ་ཡོང་དུས་སྐབས་སུ་འདི་ཚོའི་སྐབས་སྨོན་འདུན་པ་འདི་ཚོ་ག་རེ་ཟེར་ན་གཅིག་ནས་ཞི་ཡས་དང་གཉིས་ནས་སྨོན་འདུན་པ་བྱུང་བ་འདི་ལས་བོད་པ་རང་རྣམ་པར་རྒྱལ་གྱི་ཆེད་དུ་ཨ་ནི་ཊམ་ཀ་དེ་གསར་བཏོན་པ་ཡིན་ཟེར་ན་འདི་གི་མཚོན་དོན་ལོ་གཅིག་དེ་ག་ནང་བཞིན་51ཡས་ཚུན་ནས་བདེ་སྐྱིད་འདོད་དགུ་འདུས་ཟེར་བཟོ་འདྲ་ཟེར་ན་ནི་ག་རེ་ཟེར་ན་ང་ཚོ་ལ་བདེ་བ་དང་སྐྱིད་པོ་ཚང་མ་ཚུར་ག་རེ་ཟེར་ན་འདོད་པ་ཡོད་སུ་སུ་ང་ཚོས་འདུས་བཞག་རྒྱུ་ཟེར་ན་ད་ཚུར་ཡོང་བཞག་རྒྱུ་ཟེར་ན་རེད་བ། འོ་འདི་འདྲས་ཀྱི་ག་རེ་ཟེར་ན་ཅིག་སྨོན་འདུན་མདོར་བསྡུས་ཞུས་ན་རྟེན་འབྲེལ་དང་སྨོན་འདུན་དེ་འདྲས་མཚོན་ཡས་ཀྱི་ཊམ་ཀ་ཡིན་དུས་སྐབས་སུ་འདི་ཚོ་ལ་ད་མིང་ལུགས་དང་རྣམ་གྲངས་ལུགས་འདི་འདྲས་ཡིན་ས་རེད། འོ་ད་ངས་རོབ་རྩིས་ཟེར་ན་འདྲ་སྙིང་བསྡུས་ལུགས་ཞུས་པ་ཡིན་ན། ལགས་སེ། ད་ད་ལྟ་སྟོབས་ལྡན་ལགས་ཀྱིས་གོང་ལ་ཡར་གསུངས་སོང་། རྣམ་པ་ཚོས་ད་རེས་ཀྱི་འགྲེམས་སྟོན་འདིའི་ནང་ལོགས་ལ་ཁྱོན་བོད་དངུལ་གྲངས་མ་འདྲ་བ་60གསུང་གི་འདུག་ད་ལྟ་གོང་ལ་ཡར་རྒན་ལགས་ཀྱིས་རྣམ་གྲངས་ནང་ལོགས་ནས་གསུངས་དུས་ད་དངུལ་ཊམ་ལ་ཡིན་ན་ཁོ་གསེར་དངུལ་དང་ཨ་ནི་ད་ལྟ་དངུལ་གྱི་ཊམ་ཀ་ཡོད་གསུངས་སོང་། ད་ག་ནང་བཞིན་ཤོག་བུ་ཤོག་དངུལ་ནང་ལོགས་ཡིན་པ་ཡིན་ན་ཁོ་ཚོན་ཁྲ་ཡོད་པ་དང་མེད་པ་མང་པོ་གསུངས་དུས་འདིའི་ནང་ལོགས་ལ་ཡར་འདི་གའི་ཆ་ཚང་ཅིག་ཚང་ཡོད་ན་ཡང་ཅིག་ད་དུང་རྣམ་པ་ཚོའི་ངོས་ནས་མཁོ་སྤྲོད་གནང་མ་ཐུབ་པ་ལྷག་པ་ག་རེ་ཡོད་ན། ད་རེད། ད་ལྟ་ང་ཚོ་སྐབས་སུ་བབས་པའི་གི་འགྲེམས་སྟོན་ནང་ལོགས་ལ་ཅིག་གི་ད་ཅིག་ག་ཞུ་བ་རེད། དངུལ་མ་འདྲ་བ་60ཅིག་ང་ཚོ་འདི་སྒྲིག་གཤོམ་ཞུས་ཡོད། འདི་ངས་ཞུས་ནང་བཞིན་རེད། འདི་ང་ཚོ་ད་བོད་དངུལ་གྱི་རྣམ་གྲངས་ནང་ལོགས་ནས་ཧ་ལམ་བརྒྱ་ཆ་45ཅིག་ང་ཚོ་འདི་ད་ལྟ་མཁོ་སྒྲུབ་བྱེད་ཐུབ་པ་ཆགས་བསྡད་ཀྱི་འདུག་ཨ་ནི་མཁོ་སྒྲུབ་བྱེད་པའི་ནང་ལོགས་ནས་གཙོ་བོ་གཙོ་བོ་དེ་ཨ་ནི་ད་རྒན་ལགས་ཀྱིས་དེ་ངས་ཞུས་པ་ནང་བཞིན་རེད། དངུལ་ཊམ་ནང་ལོགས་ལ་ང་ཚོས་ད་ལྟ་དགའ་ལྡན་ཊམ་ཀ་དང་ཨ་ནི་ད་ལྟ་ང་ཚོའི་དངུལ་ཊམ་ནང་ལོགས་ནས་ཡང་གཅིག་གི་15་24འདི་ང་ཚོ་1890ལ་བཟོས་པའི་གི་ད་ང་ཚོས་དེ་ནང་ལོགས་ནས་ད་གཅིག་གི་ཊམ་ཀ་རྙིང་ཤོས་འདྲ་བོ་ཆགས་ཀྱི་འདུག་འདི་ང་ཚོས་གི་གལ་ཆེན་པོ་ཞིག་བརྩིས་བསྡད་ཡོད། དེ་ནས་ང་ཚོས་གི་དངུལ་ཊམ་རིགས་མ་འདྲ་བ་ཡང་ང་ཚོ་སྲང་ཐོག་ནས་ཞུ་བ་ཡིན་ན་སྲང་ང་ཚོས་གཅིག་དང་10དེ་འདྲ་བྱས། དེ་འདྲའི་ཁ་ཤས་ཅིག་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད། ཨ་ནི་ཟངས་ཊམ་ཐོག་ནས་ཞུ་བ་ཡིན་ན་ཡང་སྐར་ལྔ་དང་བདུན་དང་ཕྱེད་ཀ་བྱས། ཨ་ནི་ཡང་དེ་ནས་ང་ཚོ་གི་ཇོ་གཅིག་དང་ལྔ་དེ་འདྲས་ཅིག་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ནས་མཁོ་སྒྲུབ་བྱུང་བ་ཞིག་ཆགས་བསྡད་ཀྱི་འདུག་དེ་ནས་གསེར་ཊམ་ང་ཚོ་ད་ལྟ་བཅད་མེད་རེད་བ། དེ་ནས་ཤོག་དངུལ་ནང་ལོགས་ལ་ཐོན་དང་པོ་ད་ལྟ་ཊམ་ཀ་ཊམ་གྱི་ཤོག་དངུལ་ཅིག་ཡོད་རེད་བ། འདི་ང་ཚོ་རིགས་ཊམ་25དེ་1913ལ་བཟོས་པའི་གི་ཊམ་དེ་ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་ཕུལ་བ་དེ་ང་ཚོ་དེ་ད་རྙིང་ཤོས་ཤིག་ཆགས་བསྡད་ཀྱི་ཡོད། ཤོག་དངུལ་ནང་ལོགས་ནས། དེ་ནས་ང་ཚོ་གི་ཊམ་ནང་ལོགས་ལ་དམིགས་བསལ་ད་ལྟ་བཅད་མེད་པ་བྱས། ཨ་ནི་སྲང་ནང་ལོགས་ལ་སྲང་ལྔ་བྱས་10བྱས། ཨ་ནི་25བྱས་50 100དེ་ཚོ་ང་ཚོ་ད་ཅིག་གི་ཐོན་གསར་པ་ཡིན་དུས་དེ་མང་པོ་ཅིག་ང་ཚོ་དེ་བྱུང་བ་ཆགས་བསྡད་ཀྱི་ཡོད། ད་ལྟ་མེད་པ་ནང་ལོགས་ལ་ཅིག་ཞུ་བ་ཡིན་ན་ད་གལ་ཆེ་ཤོས་འདྲ་བོ་དེ་ད་ལྟ་ང་ཚོའི་ཅིག་གི་ཤོག་དངུལ་ནང་ལོགས་ནས་ཤོག་ཀྲམ་དེ་ང་ཚོ་ཀྲམ་དེ་འབྱོར་བ། ཀྲམ་དེ་ཨ་ནི་ཀྲམ་5་དང་10་དང་15་དེ་ཚོ་ང་ཚོ་མང་པོ་ཅིག་ད་ལྟ་མ་རག་པ་ཆགས་བསྡད་ཡོད། ཨ་ནི་གསེར་ནང་ལོགས་ལ་ཞུ་བ་ཡིན་ན་ཨ་ནི་ད་1918་ལ་ཐོན་པའི་གི་སྲང་20་གི་ཨ་ནི་གསེར་ཀྲམ་དེ་ང་ཚོ་ད་ལྟ་མེད་པ་ཆགས་བསྡད་ཀྱི་འདུག་ཨ་ནི་དེ་མིན་ད་ལྟ་སྐལ་བཟང་ཀྲམ་ཀ་གི་ཡང་གསེར་གྱིས་བཟོས་པའི་གི་ཐོན་ཅིག་དེ་ཡང་ང་ཚོ་ད་ལྟ་British Museum་དང་དེ་འདྲའི་ཁ་ཤས་ཅིག་ལ་ཡོད་པའི་གི་རྣམ་གྲངས་ཤིག་དྲངས་བསྡད་ཀྱི་འདུག་ར། གཙོ་བོ་གཙོ་བོ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་བརྒྱ་ཆ་ཧ་ལམ་45་ནས་50་ཅིག་ང་ཚོ་ད་ལྟ་ཡོད་པ་བྱས། ཨ་ནི་ད་བརྒྱ་ཆ་50་འདྲ་བོ་ཅིག་ད་དུང་ང་ཚོ་མཁོ་སྒྲུབ་ཀྱི་ཐད་ལ་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲ་འདྲ་བོ་ཅིག་གིས་ང་ཚོ་ད་ལྟ་འགྲེམས་སྟོན་ཁང་གི་ད་ཅིག་གི་བོད་མི་སྒྲིག་འཛུགས་ཀྱི་བསྟི་གནས་ཀྱི་ཨ་ནི་ཅིག་གི་ཅིག་ག་ཞུ་བ་རེད། གལ་ཆེ་དོན་ཆེ་བརྩིས་ནས་འགྲེམས་སྟོན་ཁང་འདི་ལ་ཨ་ནི་གལ་སྲིད་དངུལ་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན་ང་ཚོ་མ་འོངས་པ་རྩ་དོན་དང་ཨ་ནི་ཅིག་གི་ལུང་པ་གཞན་པ་མཉམ་དུ་ཅིག་ང་ཚོས་ག་ཞུ་བ་རེད། ད་ལུང་པ་གཙང་མ་ཡིན་པའི་གི་དཔང་རྟགས་ཤུགས་ཆེན་པོ་ཅིག་མཚོན་གྱི་ཡོད་དུས་ཨ་ནི་མི་མང་རྣམས་ཀྱིས་ཨ་ནི་གང་ཐུབ་ཐུབ་འདྲ་བོ་ཅིག་འདི་ལ་གལ་སྲིད་ཅིག་གི་ཞལ་འདེབས་གནང་བ་ཡིན་ན་ཨ་ནི་ཅིག་ཕན་ཐོགས་བྱུང་གི་རེད་བསམ་གྱི་འདུག་ལགས། ལགས་སེ། འདི་དང་འབྲེལ་ནས་ང་སྟོབས་ལྡན་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་རྣམ་པ་ཚོས་ཀྱི་ད་རེས་འདི་འགྲེམས་སྟོན་གནང་བ་འདི་ཆ་ཚང་ཅིག་ད་མང་ཆེ་ད་ང་རང་ཚོ་རྒྱ་གར་རེད། བལ་ཡུལ་དང་གཞིས་ཆགས་ཁག་གི་བོད་མི་ཚོས་ཀྱི་ཅིག་དང་བླངས་ཐོག་ནས་ར་མ་རྒྱུ་དང་བླངས་ཐོག་ནས་ཞལ་འདེབས་གནང་བ་ཆགས་བསྡད་ཡོད་དུས། བརྒྱུད་རིམ་འདིའི་ཁྲོད་ལ་ཡ་ཅིག་ཁོང་རྣམ་པས་ཀྱི་ཡ་ཅིག་ད་ལྟ་བོད་དངུལ་དང་འབྲེལ་བའི་ཐོག་ནས་སྒེར་གྱི་མྱོང་བ་དེ་འདྲའི་དམིགས་བསལ་ག་འདྲ་ཅིག་གསུང་དགོས་ན་ཁོ་རང་ཚོས་ཀྱི། ད་རེད། ད་ལྟ་ང་ཚོའི་ད་ལྟ་དངུལ་ཀྲམ་ཧ་ལམ་60་ཅིག་དེ་སྒྲིག་གཤོམ་བྱས་ཡོད་དུས་ཚང་མ་འདྲ་བོ་ཅིག་2017་ནས་བྱས་ནས་2022་བར་ལ་ང་ཚོས་ད་ཅིག་གི་གཞིས་ཆགས་ཁག་45་དང་ཕྱི་གི་ཡུལ་གྲུ་ཁག་ལ་ང་ཚོས་ཅིག་གི་ཞལ་འདེབས་ཀྱི་ཅིག་ག་ཞུ་བརྒྱུད་རིམ་ཅིག་འགྲོ་བསྡད་རེད་བ། དེ་ནང་ལོགས་ནས་གཙོ་བོ་གཙོ་བོ་དེ་བདེ་སྐྱིད་སླར་གསོ་ནས་མང་པོ་ཅིག་གནང་བསྡད་སོང་། དེ་ནས་ད་ལྟ་ལ་དྭགས་ཁོ་རང་ནས་ཡང་ཅིག་ང་ཚོ་གཞིས་ཆགས་མང་པོ་ཅིག་ནས་ཡང་ང་ཚོ་གི་དངུལ་ཁ་ཤས་རྣམ་གྲངས་མ་འདྲ་མང་པོ་ཅིག་འབྱོར་སོང་བ། དེ་ནས་ད་ལྟ་བདེ་སྐྱིད་གླིང་དང་ཨ་ནི་པུར་བ་ལ་དང་དེ་འདྲའི་གཞིས་ཆགས་ནས་ཡང་ང་ཚོ་མང་པོ་ཅིག་འབྱོར་སོང་། ད་འདི་ནང་ལོགས་ནས་ད་ལྟ་ཅིག་གི་ད་ཁོ་རང་ཚོ་གི་མྱོང་བ་ཚོར་བ་འདྲ་བོ་ཅིག་ད་གཙོ་བོ་གཙོ་བོ་དེ་གལ་ཆེ་ཤོས་གཅིག་འདྲ་བོ་ཅིག་ཞུ་བ་ཡིན་ན། བདེ་སྐྱིད་སླར་གསོ་གི་ད་ལྟ་ཀེམ་12་ལ་ཡོད་པའི་གི་ཨ་ནི་ཅིག་པ་སྐལ་བཟང་རྣམ་རྒྱལ་ལགས་ཁོ་རང་འདྲ་བོ་ཅིག་མཚོན་པ་ཡིན་ན་བོད་ནས་ཆོས་ཐོག་ཚུར་ཕེབས་དུས་ཨ་ནི་ད་ལྟ་བོད་ཀྱི་ཤོག་དངུལ་དམིགས་བསལ་ད་ལྟ་ང་ཚོ་སྲང་ཡོད་པ་ཚང་མ་འདྲ་བོ་ཅིག་ཁོ་རང་གི་པར་སྒྲོམ་གྱི་ནང་ལོགས་ལ་རོ། ཨ་ནི་སྲང་ཚང་མ་ཁོ་རང་ཚོ་གི་བསྒྲིགས་བྱས་ཁོ་རང་བསྒྲིགས་བྱས་ཨ་ནི་ནམ་ཞག་རྒྱུན་དུ་མཆོད་གཤོམ་གྱི་རྩ་ལ་བཞག་བཞག་གི་ཡོད། མཆོད་གཤོམ་རྩ་ལ་བཞག་དུས་སྐབས་དུ་ད་ཁོ་རང་གིས་འདི་བོད་རང་བཙན་གཙང་མ་ཡིན་གྱི་དཔང་རྟགས་ཤུགས་ཆེན་པོ་ཞིག་མཚོན་བྱས་རོ། མཆོད་གཤོམ་གྱི་རྩ་ལ་བཞག་དུས་འདི་དེ་འདྲའི་འདྲ་བོ་ཅིག་ཁོ་རང་སྔོན་མ་ནས་ཅིག་གི་བོད་ནས་ཚུར་འབྱོར་མ་ཐག་ཏུ་ཁོ་རང་ཚོ་གིས་འདི་འདྲའི་བཞག་བྱས་རྟག་པར་ཁོ་རང་འདི་ཅིག་ག་ཞུ་གཞོན་སྐྱེས་རྣམས་ལ་འགྲེལ་བཤད་རྒྱག་བསྡད་ཀྱི་ཡོད་ཟེར་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་ར། དེ་རིང་ང་ཚོ་མར་བཅར་དུས་ཁོ་རང་ཅིག་འདི་དེ་ཅིག་ག་ཞུ་རེད། སྒྲིག་འཛུགས་བསྟི་གནས་བཟང་པོ་ཅིག་ལ་ཕུལ་ཡས་ཀྱི་དེ་འདྲའི་ཅིག་གི་འདོད་པ་བྱུང་སོང་ཟེར་ལབ་ནས་དེ་འདྲའི་ཅིག་ཕུལ་དུས་ང་རང་ཚོ་ཡིན་པ་ནས་འདི་ད་ལྟ་ཅིག་ག་ཞུ་བ་རེད། ཚོར་བ་ཆེན་པོ་ངང་ནས་འདི་ཉར་བ་གཅིག་པུ་ཅིག་མ་རེད། ད་ལྟ་ང་ཚོ་ད་ཅིག་གི་དུས་ཐུང་འགྲེམས་སྟོན་འདི་ནང་ལོགས་ལ་དམིགས་བསལ་ཅིག་གི་ཁྱད་ཆོས་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་ལགས། བོད་རང་བཙན་གཙང་མ་ཡིན་པའི་གི་དཔང་རྟགས་འདྲ་དེ་ཡིན་དེ་ཡིན། ཐོག་མ་ཐོག་མ་བོད་ལ་དངུལ་དར་དུས་དུ་མ་ཤོག་དངུལ་དང་པོ་འདི་ཐོན་རེད། འདི་ལ་ཊམ་ཀ་50་ཟེར་གྱི་རེད། དེ་ཀྲམ་ཟེར་རྒྱབ་བཞག་འདུག་འདིའི་མཇུག་ལ་ཨ་ནི་ཅོ་ལོ་དེ་ཐོན་འདུག་འདི་དངུལ་སྲང་10་རེད། ད་འདིའི་གཞུག་གུ་ལ་དེ་དངུལ་སྲང་100་དེ་ཐོན་འདུག་འདི་བརྒྱ་ལོ་རེད། ད་འདིའི་མཐའ་མ་མཐའ་མ་འདྲ་དེ་འདི་དངུལ་སྲང་25་རེད་འདི། 25་རེད། འོ་ད་འདི་རྗེས་བུ་ད་འདི་ནས་དེ་ཆུང་བ་འདི་དངུལ་སྲང་5་རེད། འདིའི་དུས་ཚོད་དེ་ང་གསལ་པོ་བཤད་རྒྱུ་མེད། སྔ་མ་ནས་ཐོན་ཆོག་ཡིན་པ་འདྲ། སྔ་མ་ནས་ཡོད་ད། འདི་རྗེས་ཡིན་པ་བཤད་ཡ་འདུག་འོ་འདི་ད་དཔང་རྟགས་ཁོ་ན་བསྟན་ཡ་ད་བོད་རྒྱལ་ཁབ་རང་བཙན་གཙང་མ་ཡིན་པའི་གི་ད་འཛམ་བུ་གླིང་བསྟན་ཡ་ཁོ་ད་འདི་ཡིན། དེ་བེད་སྤྱོད་བྱེད་དུས་ཙམ་པ་རྒྱལ་ཁབ་ལ་རང་དབང་ཡོད་པའི་རྟགས་རེད། ད་ད་ལྟ་ང་རང་ཚོར་རྒྱལ་ཁབ་ཡོད་མ་རེད། འདི་འདྲའི་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། དེ་གི་དཔང་རྟགས་དེ་ངས་ད་དུང་བར་དུ་མཆོད་གཤོམ་སྒང་བསྐྱོན་བཞག་ཡོད། དེ་ནས་དགེ་སྟོབས་ལགས་ད་ང་ལོ་རྒྱུས་ཐོག་ནས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་རྩ་བའི་རྒན་ལགས་ཀྱིས་གོང་ལ་རོབ་ཅིག་གསུངས་སོང་ར། ད་ང་རང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པའི་དངུལ་གྱི་ལམ་ལུགས་གཏན་འབེབས་གནང་ཡ་འདི་དུས་རབས་18་ཡས་མས་ཆགས་བསྡད་ཀྱི་འདུག་འདི་གི་ཅིག་རྒྱབ་ལྗོངས་ལོ་རྒྱུས་ཅིག་སྙིང་བསྡུས་ཅིག་རྒན་ལགས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། འདི་བྱུང་སྟངས་འདྲ་བོ་ཅིག་རེད། ད་ང་ཚོས་བོད་པ་རང་གི་བོད་དངུལ་བཟོ་ཡས་ཀྱི་གནས་ཚུལ་དེ་དེ་འདྲ་གོང་དུ་ཞུས་པ་ནང་ལྟར་1792་གཡས་གཡོན་ཚོ་ལ་རོ། བྱས་ཙང་དེ་སྔོན་ལ་ང་ཚོས་ཀྱི་གཞི་རྩའི་གི་ཁོ་པེ་ཤག་དེ་ཅིག་ཚོང་འབྲེལ་དང་ཕར་ཚུར་ཅིག་དངོས་པོ་བརྗེ་རེས་བྱེད་ཀྱི་དོན་ལ་བཏང་གི་ཡོད་དུས་སུ། སྔ་ས་ནས་བོད་པས་ཀྱི་དེ་འདྲ་བཏང་གི་ཡོད་རོ། ད་ཡིན་ནའང་བོད་པས་ཀྱི་ཤུགས་ཆེ་ཞིང་ཡུན་རིང་པོ་ཞིག་ག་རེ་བཏང་ཡོད་རེད་ཟེར་ན། གསེར་ཞེ་པོ་ཞིག་བེད་སྤྱོད་བཏང་གནང་ཡོད་རོ། པེ་ཤག་གི་དོན་ལ། བཙན་པོའི་སྐབས་སུ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་སིལ་བུའི་སྐབས་སུ་ཡིན་པ་ཡིན་ན་རེད། བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་བར་སྐབས་གཅིག་ནས་སྤྱི་ལོ་1550་གཡས་གཡོན་དེར་བྱས་རྗེས་བོད་པས་ཀྱི་སུ་དང་ཚོང་འབྲེལ་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་ཟེར་ན་ནེ་པ་ལི་དང་ཚོང་འབྲེལ་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། སྐབས་དེ་དུས་ནེ་པཱལ་རྒྱལ་ཁབ་གསུམ་ཟེར་གྱི་རེད། ཡམ་བུ་གཅིག་བྱས། པར་ཏན་བྱས། བ་གོར་ལབ་མཁན་ཅིག་བྱས་ཙང་བལ་ཡུལ་རྒྱལ་ཁབ་གསུམ་དང་ཚོང་འབྲེལ་བརྗེ་རེས་བྱེད་དུས་སྐབས་སུ་ད་བལ་ཡུལ་ནས་སྐབས་དེ་དུས་ག་རེ་བཏོན་ཡོད་རེད་ཟེར་ན་པེ་ཤ་གི་དོད་ལ་ཊམ་ཀ་ཟེར་མཁན་གྱི་བཟོ་ལྟ་བཟོས་རྒྱུ་ཅིག་ཡོད་རེད། ཡིན་པ་དེ་དངུལ་བྱས་ཁོ་ལ་བཟོ་ལྟ་བཟོས་རྗེས་ང་ཚོས་དེ་ཤ་གི་པེ་ཤ་གི་དོད་ཅིག་བཏང་གི་ཡོད་རེད། བྱས་ཙང་བོད་ལ་དེ་པེ་ཤ་དེ་བཟོས་མེད་པ་ཡིན་པ་སོང་ཙང་མུ་མཐུད་ཅིག་དངུལ་དང་གསེར་བེད་སྤྱོད་བཏང་གནང་གི་ཡོད་རེད། བྱས་ཙང་ད་ཚོང་འབྲེལ་བྱེད་པའི་བརྒྱུད་རིམ་ནང་ལ་ཕར་ཚུར་བརྗེ་ལེན་བྱེད་དུས་སྐབས་སུ་ནི་ང་ཚོས་ཀྱི་སྟབས་བདེ་བོ་ཟེར་ན་འདྲ། ལས་སླ་བོ་ཟེར་ན་འདྲ། ཁོ་ཚོས་ཀྱི་བཏོན་བཞག་རྒྱུ་གི་པེ་ཤ་དེ་ཚུར་བོད་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་དོད་ལ་ག་རེ་ཟེར་ན་ང་ཚོས་ཡང་བོད་པ་རང་གི་པེ་ཤ་དངུལ་རང་ཡོད་རེད་བ། འདི་གི་ཕར་ཚུར་ད་འཛའ་ཐང་བརྩི་སྟངས་ཅིག་ཡོད་རེད། བྱས་ཙང་དེ་རྒྱུན་རིང་པོ་བེད་སྤྱོད་བྱས་རེད། བོད་པས་རྒྱུན་རིང་པོ་བེད་སྤྱོད་བྱས་རྗེས་རྗེས་ལ་ནི་བལ་ཡུལ་དེ་ག་རེ་ཟེར་ན་གོར་ཁའི་གི་དབང་བསྒྱུར་བྱས། དེ་འདྲས་བྱེད་དུས་སྐབས་སུ་ཊམ་ཀ་ཐོན་གསར་རྙིང་བར་ལ་ཟངས་ཀྱི་ལྷད་བཅུག་བྱས། བྱས་ཙང་དེ་བཅུག་རྗེས་དེའི་གི་གནད་དོན་དེ་དང་འབྲེལ་རྗེས་ཨ་ནི་གོར་ཁ་དང་བོད་གཉིས་བར་ལ་དམག་འཁྲུག་བྱུང་བ་རེད། སྤྱི་ལོ་1788 89 90་གཡས་གཡོན་དེ་ཚོ་ལ་དམག་འཁྲུག་བྱུང་རྗེས་ཨ་ནི་བོད་པས་ཀྱི་ནེ་པཱལ་གྱི་གོར་ཁའི་གི་ཊམ་ཀ་གོར་ཊམ་དེ་འགྲོ་རྒྱུག་བྱས་མཚམས་འཇོག་བྱས་རྗེས་ཨ་ནི་བོད་པ་རང་གི་ལག་རྩལ་བཟོས་བྱས། ད་གོར་ཊམ་དེ་ལ་དཔེ་ལུགས་ཅིག་བལྟས་བྱས་ཨ་ནི་བོད་པ་རང་གི་པེ་ཤ་བཟོས་ཏེ་ཨ་ནི་གསར་བཟོ་བྱས་ཀྱི་རྒྱབ་ལྗོངས་ལུགས་དེ་ཐུག་ས་རེད། ད་འདི་ནས་བྱས་རྗེས་ཨ་ནི་རིག་པ་རྙེད་ཀྱི་རྙེད་ཀྱི་ལས་ང་ཚོས་ཀྱི་པེ་ཤ་ན་རྗེས་རྗེས་ཀྱི་ཤོག་དངུལ་དེ་ཚོ་བཟོས་དང་ཁོ་ཉེ་འབྲེལ་གྱི་རྒྱ་ནག་དང་འདི་ཚོས་ཀྱི་ཅིག་ཤུགས་རྐྱེན་མ་ལས་དང་འདི་ཚོ་གི་བོད་པ་རང་གི་ད་རང་བཙན་གྱི་རྣམ་པ་གསར་མངོན་པར་མཚོན་པར་བྱེད་ཀྱི་ཆེད་དུ་རིམ་པས་ཀྱི་བར་ད་ང་ཚོས་ག་རེ་ལབ་དགོས་རེད། གཅིག་གཅིག་ལ་ཅེ་ལེན་ཇི་ལབ་དགོས་མ་རེད། ཨིན་ཇི་སྐད་ལ་ང་ཚོས་བྱས་ན་འགྲན་རྩོད་ཟེར་དགོས་རེད། ད་འོ་འདི་འདྲས་ཀྱི་རྣམ་པའི་ཐོག་ནས་ནི་དེ་འདྲ་ང་ཚོས་ཀྱི་སྤྱི་ལོ་1954་བར་དུ་རིམ་པས་བྱུང་རྒྱུ་གི་ཊམ་ཀ་གནས་ཚུལ་འདུག་སེ་བྱུང་བ་རེད། ལགས་སེ་ལགས། ད་བྱས་ན་ད་ལྟ་ང་རང་ཚོ་བོད་པའི་གི་བོད་པ་རང་གིས་བཟོས་པའི་གི་ཐུན་མོང་མ་ཡིན་པའི་དངུལ་འདི་གའི་འདྲ་བོ་ཅིག་འདི་གའི་བཟོ་ས་འདྲ་བོ་ཅིག་ག་བ་ག་བ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་ད་དངུལ་སྨར་འདི་གའི་གི་སྟངས་འཛིན་དོ་དམ་གྱི་སྒྲིག་གཞི་འདྲ་བོ་ཞིག་ཡོད་ར། དཔེར་ན་དངུལ་བཟོས་པའི་མཇུག་ལ་འདི་གའི་འགྲེམས་སྤེལ་གནང་ཕྱོགས་རེད། ད་ནང་བཞིན་འཕྲོ་བརླག་ཕྱིན་པ་ཡིན་ན་འདི་གའི་ག་རེ་གནང་དགོས་རེད། འདི་ཅིག་ཡང་ལོ་རྒྱུས་ཐོག་ནས་སྙིང་། རེད་རེད། ད་ཅིག་བོད་པའི་གི་ཊམ་ཀ་ཐོག་མ་བཟོ་ས་དེ་ང་ཚོས་ཡོངས་གྲགས་ལ་སྤྱི་ལོ་1792་ཀྱི་ང་ཚོས་ད་ཊམ་ཀ་ཞིག་ཡོད་ར། བོད་ཊམ་དེ་ཞོ་གཅིག་དང་སྐར་མ་5་ཡི་ཊམ་ཀ་ཞིག་བཟོས་གནང་འདུག་བ། དེ་ད་ལྟ་ཀོང་པོ་ཞོ་ཁ་ལ་ག་རེ་ཟེར་ན་པར་འདེབས་གནང་འདུག་བ། དེ་ལ་ག་རེ་ཟེར་ན་ད་དངུལ་བཟོ་ཁང་དངུལ་བཟོ་ས་བཟོ་གྲྭ་ཞིག་ཡོད་རེད་བ། དེ་བཏོན་རེད། འདིའི་རྗེས་ལ་ཨ་ནི་རིམ་པས་ཀྱི་ང་ཚོའི་གི་ལྷ་ས་རང་ལ་ག་རེ་ཟེར་ན་བཟོས་ཡོད་རེད། ད་ལྷ་ས་རང་ལ་བཟོས་དུས་སྐབས་སུ་ལྷ་སའི་གཡས་གཡོན་དེ་ཚོ་ལ་རེད། གཙོ་ཆེ་ཤོས་དེ་དཔེ་བཤད་ན་མེ་ཏོག་སྐྱེད་ཚལ་ཟེར་ལྷ་ས་གི་མེ་ཏོག་སྐྱེད་ཚལ་ལ་ཊམ་ཀ་བཟོས་ཡོད་རེད། དེ་ག་ནང་བཞིན་གྱི་ནོར་སྟོད་གསེར་ཊམ་ལས་ཁུངས་ཟེར་ང་ཚོའི་གསེར་བཟོ་ས་གཙོ་བོ་དེ་གསེར་ཊམ་བཏོན་ས་དེ་ནས་རེད། དེ་ག་ནང་བཞིན་གྱི་དོག་སྡེ་ལ་བཟོས་གནང་རེད། དེ་ག་ནང་བཞིན་གྲྭ་ཕྱི་བཟོས་རེད། ཕྱིས་ལ་ད་ང་ཚོས་ཀྱི་ཤུགས་ཆེ་ཤོས་བཟོས་ས་དེ་ཨ་ནི་སྤྱི་ལོ་1932་གཡས་གཡོན་དེ་ཚོ་ལ་ཨ་ནི་ག་རེ་བཟོས་རེད་ཟེར་ན་གྲྭ་བཞི་གློག་འཕྲུལ་ལས་ཁུངས་ལབ་མཁན་ཞིག་ད་ང་ཚོ་གྲྭ་བཞི་ལ་ནི་གློག་འཕྲུལ་ལ་བརྟེན་བྱས་ཆུ་གློག་བཟོས་རེད་བ། ཨ་ནི་བོད་པའི་གི་ག་རེ་ཟེར་ན་འཕྲུལ་ཆས་ལ་དེང་དུས་ཀྱི་འཕྲུལ་ཆས་ལ་བརྟེན་བྱས་ཨ་ནི་ཊམ་ཀ་བཟོས་ཏེ་བཟོས། ཨ་ནི་དེའི་གོང་གི་མདོ་སྡེ་དང་ནོར་སྡེ་དང་མེ་ཏོག་སྐྱེད་ཚལ་དང་དེ་ཚོའི་གི་ཊམ་ཀ་བཟོ་སའི་གི་ལས་ཁུངས་ཚང་མ་ཟླ་སྒྲིལ་བྱས་ང་ཚོའི་གི་བཟོ་གྲྭ་ཆེ་ཤོས་དེ་ད་གྲྭ་བཞི་གློག་འཕྲུལ་ལས་ཁུངས་ལབ་མཁན་དེ་རེད། འོ་འདི་ནི་ང་ཚོའི་གི་བཟོས་བྱས། ད་དཔེ་བཤད་ན་འདིའི་ནང་ལ་ལས་ཕྱག་ལས་གནང་མཁན་ཤུགས་ཆེ་ཤོས་སྐུ་ངོ་ཞྭ་སྒབ་པ་དེ་ཚོ་རྒྱ་གར་དང་ཨ་རི་ལ་དེ་གསེར་སྒྲུབ་ག་འགྲོ་གནང་རེད་ཟེར། ནམ་རྒྱུན་ཚོང་དོན་སྐུ་ཚབ་ཟེར་མཁན་ཅིག་ཡོད། 48་ལོ་ལ་གཙོ་ཆེ་ཤོས་དེ་གྲྭ་བཞི་གློག་འཕྲུལ་ལས་ཁང་གི་གསེར་ཉོ་ག་རེད། ག་རེ་ཟེར་ན་ཊམ་ཀ་དང་པེ་ཤ་ག་ཚོད་མར་བཏོན་པ་ནང་བཞིན་གྱི་གསེར་དེ་ཡར་བཀའ་འཇུག་བྱེད་དགོས་རེད་བ། འོ་འདི་གི་འབྲེལ་བ་དང་ཡོད་རེད། ད་ད་ལྟ་ཁྱེད་རང་གི་དྲི་བ་གཅིག་ག་རེ་རེད། ངས་དོ་དམ་སྟངས་འཛིན་འདི་རེད། ད་པེ་ཤ་ང་ཚོས་བཏང་ཡོང་དུས་ཐད་ཀར་གྱི་བཀའ་ཤག་གིས་སྟངས་འཛིན་གནང་གི་འདུག་བ། བྱས་ཙང་འདི་གི་པེ་ཤ་བཀའ་ཤག་སྟངས་འཛིན་གནང་རེད། ཕྱིས་ལ་ང་ཚོས་དངུལ་ཁང་ཡང་བཟོས་གནང་ཡོད་རེད། ཊམ་ཀ་བཏོན་སའི་བཟོ་གྲྭ་ཡང་བཟོས་གནང་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་ག་རེ་ཟེར་ན་ཁོ་ཚོས་ཀྱི་འཆར་འགོད་བཀོད་ཅིག་ང་ཚོས་ཀྱི་དྲུང་རྩིས་དྲུང་ཡིག་དང་རྩིས་པ་རྒྱས་གྲས་སྙན་སེང་ཡོད། ཁོ་ཚོས་ཀྱི་འཆར་འགོད་དེ་བཀའ་ཤག་ལ་བཀའ་ཤག་གིས་སྲིད་བློན་བྱས། སྲིད་བློན་ནས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་འཁྲོལ་དགོས་རེད། དེ་བཟོས་རྗེས་ཨ་ནི་དེ་སྒྲིག་གཞི་ཆ་ཚང་ཞིག་བཟོས་རྗེས་མར་གཏན་འབེབས་བྱས་རྗེས་ཨ་ནི་པར་རྒྱག་པར་ར་དུ་འགྲོ་བྱས་པར་སྐྲུན་བརྒྱུད་རིམ་བྱས་ནས་ཨ་ནི་ཊམ་ཀ་མར་འགྲེམས་སྤེལ་བྱེད་དུས་སྐབས་སུ་གཞུང་རང་གིས་བཀའ་རྩ་གནང་གི་འདུག་ཊམ་ཀ་དེ། ད་ཊམ་ཀ་འཕྲོ་བརླག་འགྲོ་བ་ཊམ་ཀ་ཡིན་ན་རེད། ཤོག་དངུལ་ཡིན་ན་རེད། འཕྲོ་བརླག་འགྲོ་བ་ཡིན་ན་ཡར་སྙན་སེང་ཞུས་རྗེས་ཨ་ནི་བཀའ་ཤག་བྱས་རྩིས་ཁང་བྱས་ཞོ་སྟོད་པ་ལས་ཁུངས་ལབ་མཁན་ང་ཚོའི་གི་ད་དངུལ་ཁང་གི་གཙོ་བོ་ཅིག་ཆགས་བསྡད་པ་བོད་གཞུང་གི། བྱས་ཙང་འདི་གི་ཞོ་སྟོད་པ་ལས་ཁུངས་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་ང་ཚོའི་པེ་ཤ་འཕྲོ་བརླག་ཕྱིན་རྒྱུ་དེ་གི་ཟུར་དེ་ནས་ཏོག་ཙམ་རག་བྱས་ཨ་ནི་ང་ཚོའི་ པེ་ཤག་བཟོ་ས་བཟོ་གྲྭ་ལས་ཁུངས་དེ་ལ་འགྲོ་བྱས་ཨ་ནི་རྩིས་བརྒྱབ་བྱས་དེའི་ཨང་ཀི་དང་ཡི་གེ་ཀ་ཁ་ག་ང་ཡོད་རེད། ང་ཚོས་དེ་ཚོའི་གྲས་ཕར་ཚུར་བརྗེ་རེས་བྱས་བྱས་ཨ་ནི་དོ་དམ་འདུག་སེ་ཡང་གསར་པ་བཏོན་ཡ་དང་རྙིང་པ་དེ་ནི་མཚམས་བཞག་ཡ་བྱས་བྱས་བྱས་ཙང་རིམ་པས་ཡར་རྒྱས་འགྲོ་བྱས་ཕྱི་ལ་རྫུན་མ་བཟོ་མཁན་དང་དེ་ཚོ་བཀག་འགོག་བྱས་དང་ཨ་ནི་ག་ཟེར་ན་པེ་ཤག་ཚད་ལྡན་ལ་མར་འགྲོ་ཐུབ་ཡ་གི་ལག་རྩལ་ག་ལ་གང་འཚམ་ཚགས་ཚུད་པོ་བྱུང་ཤག་ལགས། ལགས་སོ། འདིའི་སྒང་ལ་ཡང་སྟོབས་ལྡན་ལགས་ངོས་ནས་དམིགས་བསལ་ཁ་སྣོན་སྐྱོན་ཡོད་ན། ད་ལྟ་ང་ཚོས་ཤོག་དངུལ་ཐོག་ནས་ཞུ་བ་ཡིན་ན། ཀྲམ་50་ཞེས་ཞུ་ར། དེའི་ཐོག་ལ་ཨ་ནི་གཅིག་གི་1926་27་ནས་གལ་སྲིད་ད་ལྟ་ང་ཚོ་གཅིག་གི་ད་དབྱིན་སྐད་ནང་ཞུ་བ་ཡིན་ན་ང་ཚོ་demonetize་ཞུ་གི་འདུག་དེ་འདྲ་འདྲ་བོ་གཅིག་གི་གནང་ཡས་ཀྱི་གཅིག་ལོ་རྒྱུས་ཐོག་ནས་ཡང་གཅིག་གི་འདྲ་གཅིག་མཐོང་སླེབས་འདུག་ར། དེ་འདྲ་གང་ཞུ་བ་ཡིན་ན་ཀྲམ་50་དེ་ལ་ཡང་རྫུན་མ་བཟོ་མཁན་དེ་འདྲ་མང་པོ་བྱུང་བྱས་ར། ད་ལྟ་འདིའི་ཐད་ལ་ཨ་ནི་ང་ཚོ་སྲང་ལབ་ཡ་ཅིག་ཡོད་ར། ད་ལྟ་ང་ཚོ་ཤོག་དངུལ་ཐོག་ནས་ཤོག་དངུལ་སྲང་གི་ཤོག་དངུལ་ཅིག་ཡོད་ར། འདི་1937་ཡས་མས་ནས་ཨ་ནི་ང་ཚོ་སྲང་འདི་ཨ་ནི་གཅིག་གི་ད་ལྟ་ཚོས་གཞི་མ་འདྲ་བ་མང་པོ་བྱས་ར། འདི་མཉམ་དུ་གལ་སྲིད་གནམ་ལ་ལྟ་བ་ཡིན་ན་ཁོ་ཆུ་རྟགས་དེ་འདྲ་ཡོད་རྒྱུ་དེ་འདྲ། ད་དབྱིན་སྐད་ནང་ཞུ་བ་ཡིན་ན་watermark་ཡོད་རྒྱུ་དེ་འདྲ། དེ་འདྲ་འདྲ་བོ་ཅིག་ཡོད་དུས་ཡང་ཁྲོམ་ར་ནང་ལོགས་ལ་རྫུན་མ་ལས་སླ་པོ་བཟོས་མ་ཐུབ་པའི་ལོ་རྒྱུས་ཐོག་ནས་དེ་འདྲ་མང་པོ་ཅིག་ཐོན་བསྡད་ཀྱི་འདུག་ཞུ་ཡིན་ལགས། སྟོབས་ལྡན་ལགས། ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡིན། ད་ལྟ་རྣམ་པ་ཚོ་འདི་སྒྲིག་གཤོམ་གནང་བའི་གི་ད་བོད་དངུལ་འདི་གའི་ནང་ལོགས་ལ་ཡ་ཡིན་པ་ཡིན་ན། ད་དངུལ་ཀྲམ་ཁ་ཤས་ཅིག་གི་སྒང་ལ་ཡ་ད་ཆེད་མངགས་ཅིག་གལ་ཆེའི་གི་དུས་བཟང་ལ་ཡ་རྗེས་དྲན་ཞུ་བའི་ཆེད་དུ་གསར་བཟོ་གནང་བ་ཡིན་པ་འདི་འདྲ་འཁོད་བསྡད་ཤག་ར། ཅིག་ད་འདི་འདྲའི་འདྲ་བོ་ད་ལྟའི་གི་འགྲེམས་སྟོན་འདིའི་ནང་ལོགས་ལ་ཡ་ག་ཚོད་ཞིག་ཡོད་ན། རེད། ད་འདི་ད་ལྟ་ང་ཚོ་འདི་ནང་ལ་ཡོད་པའི་གི་གཙོ་བོ་འདི་ད་དགའ་ལྡན་ཀྲམ་དཀར་འདྲ་བོ་འདི་ཆགས་བསྡད་ཀྱི་འདུག་དགའ་ལྡན་ཀྲམ་དཀར་འདི་ད་ལོ་རྒྱུས་ཐོག་ནས་ཅིག་གི་གལ་སྲིད་ཉམས་ཞིབ་བྱས་པ་ཡིན་ན་འདི་ཕལ་ཆེར་འདྲ་བོ་ཅིག་ད་ལྟ་ལྷ་ས་སྨོན་ལམ་ཆེན་མོ་སྐབས་དུ་ཨ་ནི་ཡང་ཅིག་དགའ་ལྡན་ཀྲམ་དཀར་འདི་བཀྲམ་སྲོལ་ཞིག་ཡོད་དུས་ཨ་ནི་འདི་ཡང་དུས་དྲན་དང་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་འདུག་ཨ་ནི་དེ་མིན་ད་ལྟ་རྒན་ལགས་ཀྱིས་དེ་སྔ་ཞུས་པ་ནང་བཞིན་རེད། ད་ལྟ་ཨ་ནི་སྐལ་བཟང་ཀྲམ་དཀར་ཞེས་ནས་ད་ལྟ་ང་ཚོ་སྐལ་བཟང་ཀྲམ་དཀར་འདི་ཨ་ནི་ཡང་དུས་དྲན་གལ་ཆེ་དོན་ཆེ་བརྩིས་བྱས་ཨ་ནི་སྐལ་བཟང་ཀྲམ་དཀར་འདི་མར་འགྲེམས་སྤེལ་ཞུ་བ་འདི་འདྲའི་འདྲ་བོ་ཅིག་གི་ཨ་ནི་མཚོན་དོན་བྱས་བྱས་ད་ལྟ་དུས་དྲན་དང་འབྲེལ་བའི་གི་ཀྲམ་དཀར་ད་ལྟ་ང་ཚོ་འདིར་སྒྲིག་གཤོམ་ཞུ་བའི་ནང་ལོགས་ལ་ཅིག་གི་དགའ་ལྡན་ཀྲམ་དཀར་འདི་ཆགས་བསྡད་ཀྱི་འདུག་ཞུ་ཡིན་ལགས། ལགས་སོ། འདི་མ་ཡིན་པ་ཡང་རྒན་ལགས་གཞན་པ་དམིགས་བསལ་དེ་འདྲ་ཡང་བཟོས་པ་རྒན་ལགས་ངོས་ནས་ཀྱི་གསུང་ཡ་ཡོད་ན། རེད། ད་རྒྱལ་བ་སྐུ་ཕྲེང་14་པ་བསླབ་སྡོམ་བཞེས་པའི་སྐབས་སུ་ཕྱི་ལོ་1954་གཡས་གཡོན་ལ་ང་ཚོ་གི་ཀྲམ་དཀར་ཅིག་བཟོས་གནང་རེད་བ། ད་དེ་ལ་མང་ཆེ་མིང་ལུགས་ཀྱི་བོང་ངུ་ཡིན་ན་ཞུ་གི་འདུག་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་བསླབ་སྡོམ་བཞེས་པ་ལ་དྲན་རྟེན་དང་ཨ་ནི་མཆོད་འབུལ་དང་རྟེན་འབྲེལ་དེ་ཚོ་གསུམ་ཆར་གྱིས་མཚོན་གྱི་ཡོད་ཟེར། ཀྲམ་དཀར་དེ་རྒྱ་ཁྱབ་ལ་ཤུགས་ཆེ་བོ་བཀྲམ་གནང་ཡ་དང་ཨ་ནི་དེ་ཅིག་ག་རེ་ཟེར་ན་མི་ཚོས་དགའ་བོ་གནང་ཡ་གི་གནས་ཚུལ་དེ་འདྲ་ཞིག་བྱུང་ཡོད་ཟེར། ད་དེ་ཡང་ཁོ་ཅིག་དེ་འདྲ་མཚོན་དོན་གྱི་གནད་དོན་ལ་གཅིག་ཡིན་ས་རེད། དེ་ག་ནང་བཞིན་ད་མཚོན་དོན་ཟེར་དུས་ང་ཚོའི་བོད་པའི་ཀྲམ་དཀར་ལ་རིམ་པས་ལུགས་བྱས་བྱས་བཀྲ་ཤིས་རྟགས་བརྒྱད་དང་ལྷག་པར་དུ་དེ་ཀྲམ་དཀར་གྱི་ངོས་གཅིག་ལ་དེ་འདྲ་སྤྱི་ལོ་1900་ད་ཕལ་ཆེར་19་གཡས་གཡོན་དུ་ཕྱིན་ནས་དེ་འདྲ་ང་ཚོ་སྐལ་བཟང་ཀྲམ་དཀར་རེད་བ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ལབ་མཁན་དེ་བསྐྱོན་གནང་ཡ་དེ་ཧ་ལམ་ཤོག་དངུལ་ཡིན་ན་རེད། ཀྲམ་དཀར་ཡིན་ན་རེད། ཆ་ཚང་ལོ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་དང་དེ་ག་ནང་བཞིན་གྱི་ང་ཚོའི་རི་མོའི་ནང་ལ་ཅིག་བཀྲ་ཤིས་རྟགས་བརྒྱད་དང་མེ་ཏོག་པད་མ་དེ་ཚོས་ཀྱི་ཅིག་མཚོན་དོན་ལ་ཤུགས་ཆེ་བོ་ཅིག་བྱས་ཡོང་གི་འདུག་དེ་ག་ནང་བཞིན་གྱི་གངས་རི་དང་སེང་གེ། འོ་འདི་ཚོས་ཀྱི་མཚོན་དོན་འདི་ཚོའི་གྲས་ང་ཚོའི་ཕྱིའི་གི་ང་ཚོའི་གི་སྤྱི་ལོ་1909་ནས་54་བར་དུ་པར་གནང་རྒྱུ་གི་གསེར་ཀྲམ་རེད། ཟངས་ཀྲམ་རེད། དངུལ་ཀྲམ་རེད། དེ་ག་ནང་བཞིན་ཤོག་དངུལ་རེད། དེ་ཚང་མ་ལོ་ག་རེ་ཟེར་ན་འདི་ཚོས་ཀྱི་ཁྱབ་ཁོངས་ལས་མ་བརྒལ་བའི་བཟོ་འདྲ་ཞིག་རེད། ལྷག་པར་དུ་ང་ཚོས་ཀྱི་དེ་འདྲ་48་ལོ་ལ་པར་རྒྱུ་གི་ཀྲམ་དཀར་དེའི་ནང་ལ་ཨ་ནི་ཁ་སང་སྤུ་གུ་དེ་སྤུ་གུ་ཟེར་ན་ང་ཚོའི་འགྲེམས་སྟོན་བྱེད་མཁན་ཁ་ཤས་ཀྱིས་བ་ཕྱུགས་འདུག་ལབ་ཀྱི་འདུག་བ་ཕྱུགས་དང་མ་རེད། ག་རེ་ཟེར་ན་བཟོ་ལྟ་ཡག་ཉེས་མ་གཏོགས་གཞན་སེང་གེ་ཡོད་རེད། ད་སེམས་ཅན་གཞན་པ་ཅིག་ག་རེ་ཟེར་ན་ང་ཚོའི་ཀྲམ་དཀར་48་ལོ་གི་ཀྲམ་དཀར་དང་ནེའུ་ལེ་ག་རེ་ཟེར་ན་ཁ་ཅིག་བྱེད་མཁན་ཞིག་ཡོད་རེད། ང་ཚོ་ག་རེ་སྐྱུག་འགྲོ་མཁན་བཟོ་འདྲ་ཞིག་འདི་ང་ཚོའི་གི་མཚོན་དོན་ལ་ཤུགས་ཆེ་བོ་ཞིག་བརྩི་གི་རེད། ནེའུ་ལེ་དེ་ནོར་ལྷའི་གི་ག་རེ་ཟེར་ན་ད་ཅིག་དཔེ་དེ་ཞིག་མཚོན་དོན་ཟེར་ན་འདྲ། ནོར་ལྷའི་གི་རྟེན་ཟེར་ན་འདྲ། དེ་འདྲ་ལ་བརྩིས་བྱས་འདི་བྱས་ཙང་ག་རེ་ཟེར་ན་རྒྱུ་ནོར་ལོངས་སྤྱོད་ཞེ་བོ་ཞིག་འཕེལ་འགྲོ་བའི་གི་རྟེན་འབྲེལ་གྱི་རྣམ་པ་མཚོན་ཡོད། འོ་འདི་འདྲས་ཀྱི་གནས་ཚུལ་དེ་འདྲ་ཡོད་རེད། དེ་ག་ནང་བཞིན་གྱི་སྲོག་ཆགས་མི་མཐུན་པ་འདི་འདྲ་དཔེ་བྱས་ན་སེང་གེ་དང་ཆུ་སྲིན་དང་དུག་དང་ཟེར་དེ་འདྲས་ཀྱི་ཡང་ཀྲམ་དཀར་མཉམ་དུ་འབྲི་རྒྱུ་དེ་ཚོ་ཡོད་རེད། འདི་ཚོའི་གྲས་ག་རེ་ཟེར་ན་ད་གིན་ང་ཚོས་ཞུས་པ་ནི་མི་མཐུན་གཡུལ་རྒྱལ་ཟེར་ཅིག་ག་རེ་ཟེར་ན་མི་མཐུན་པ་ཞི་འགྲིག་ཡོང་བ་དང་། དེ་ནས་ག་རེ་ཟེར་ན་མི་མཐུན་པ་དེ་ནས་སོ་སོ་རྣམ་པར་རྒྱལ་བ་མཚོན་ཡས་ཀྱི་མཚོན་དོན། འོ་འདི་འདྲས་ཀྱི་ཅིག་མཚོན་དོན་ལུགས་དེ་འདྲ་ག་ལ་གང་འཚམ་དང་དྲན་རྟེན་ག་ལ་གང་འཚམ་བྱས་ཙང་ད་གིན་ང་ཚོས་ཞུས་པ་ནང་ལྟར་རེད། 40་གཡས་གཡོན་དེ་ཚོ་ལ་བོད་དང་དབྱིན་ཇི་དང་རྒྱ་མི་དང་དེ་ཚོའི་བར་ལ་ཅིག་དཀའ་ངལ་མང་པོ་བྱུང་ར། བྱས་ཙང་འདི་འདྲས་ཀྱི་བོད་པའི་གི་ཀྲམ་དཀར་འདི་བོད་ཀྱི་ཆབ་སྲིད་དང་འདི་འདྲས་ཀྱི་ཅིག་གནས་ཚུལ་དཀའ་ངལ་ཆེན་པོ་ཅིག་དང་བསྟུན་གྱི་དེ་ཀྲམ་དཀར་པར་རྒྱུ་དང་པེ་ཤག་བཏོན་གནང་རྒྱུ་གི་སྣང་ཚུལ་ཤུགས་ཆེ་བོ་ཞིག་འདུག་ལགས། ལགས་སོ། སྟོབས་ལྡན་ལགས། ང་འདི་ཅིག་བཀའ་འདྲི་ཞུ་ཡིན། ད་ལྟ་དེ་ལ་ཡ་སྒྲིག་གཤོམ་གནང་བའི་ནང་ལོགས་ནས་ཡང་ ང་རང་ཚོ་བོད་པའི་གི་ཤོག་དངུལ་བཟོ་བཀོད་དང་བེད་སྤྱོད་ཐད་ལ་ཡ་ཡང་ཁྱིམ་མཚེས་ས་ཁུལ་ཁག་གི་ད་ལྟ་ཤུགས་རྐྱེན་ཡོད་པ་དེ་འདྲས་འཁོད་བསྡད་ཤག་ར། ད་འདི་ཤུགས་རྐྱེན་ཞུས་པའི་སྐབས་སུ་ཤུགས་རྐྱེན་ག་འདྲས་འདྲ་བོ་ཡོད་རེད། ཤོག་དངུལ་ནང་ལོགས་ལ་གཙོ་བོ་དེ་ད་འདི་རེད་ཤག་ད་ལྟ་ང་ཚོ་གྲྭ་བཞི་གློག་འཕྲུལ་ཁང་ཅིག་ཡོད་རེད་བ། དེ་ད་ཤུགས་རྐྱེན་ད་དམིགས་བསལ་གང་ཆགས་ཀྱི་མི་འདུག་ར། ཡིན་པ་ནས་ད་ལྟ་དེ་དུས་སྐུ་ཕྲེང་13་པ་ཆེན་པོ་མཆོག་དང་ཨ་ནི་དབྱིན་ཇི་གི་ཅཱལ་སི་བེལ། ཅཱལ་སི་བེལ་ཁོ་རང་ད་ཅིག་གི་བོད་ནང་ལོགས་ལ་ཡར་ཐོན་གྱི་རྣམ་པ་དམིགས་བསལ་ད་ལྟ་ང་ཚོ་ཤོག་དངུལ་དང་ཨ་ནི་ཅིག་གི་སྒྲིག་འཛུགས་ཐོག་ནས་ཡར་ཐོན་གྱི་རྣམ་པ་མང་པོ་ཅིག་ཁོ་རང་གིས་བསམ་འཆར་ཕུལ་བ་དེ་འདྲ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ལ་ད་ལྟ་ཁོ་རང་དབྱིན་ཇི་ལུང་པ་ནས་ད་ལྟ་ད་རྒྱ་གར་དབྱིན་ཇིའི་འོག་ལ་ཡོད་དུས་དེ་དུས་ཁོ་རང་གིས་ཅིག་ག་ཞུ་བ་རེད། བཟོ་སྐྲུན་གྱི་འཕྲུལ་ཆས་མང་པོ་ཅིག་རྒྱ་གར་ནས་ཡར་འོར་འདྲེན་བྱས་བྱས་ཨ་ནི་ང་ཚོའི་དམིགས་བསལ་ད་ལྟ་རྒན་ལགས་ཀྱིས་ཞུ་བ་ནང་བཞིན་རེད། ད་ཅིག་ང་ཚོ་གྲྭ་བཞི་གློག་འཕྲུལ་ལས་ཁུངས་འདི་ཨ་ནི་1930་ཉེ་འགྲམ་ལ། 32་ཉེ་འགྲམ་ལ་ད་ཅིག་གི་འདི་ངེད་ཀྱི་ད་ཅིག་ང་ཚོ་ག་ཞུ་བ་རེད། དངུལ་བཟོ་ལས་ཁང་ཚང་མ་ཅིག་བསྡུ་རུབ་བྱས་བྱས་ཨ་ནི་འདི་ནས་གཙོ་བོ་འདྲ་བོ་ཅིག་འགྱུར་ཡས་ཀྱི་ངོ་བོ་ལ་གཙོ་བོ་ད་ཁོ་རང་གི་ཅིག་ག་ཞུ་ཤུགས་རྐྱེན་ལབ་ན་ཡང་མི་འདུག་ད་ཁོ་རང་གི་ལམ་སྟོན་འོག་ལ་ཨ་ནི་ང་ཚོ་ཅིག་གི་ཤོག་དངུལ་དང་ཨ་ནི་བོད་ཀྱི་ཊམ་ཀ་མང་པོ་ཅིག་ཐོན་པ་དེ་འདྲའི་འདྲ་བོ་ཅིག་གི་ཡང་ལོ་རྒྱུས་ཐོག་ནས་མར་ཐོན་བསྡད་ཀྱི་འདུག་ཞུ་ཡིན་ལགས། རྒྱལ་སྟོབས་ལགས། ད་ང་ད་ལྟ་རྒན་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ང་རང་ཚོ་བོད་པའི་དངུལ་འདི་གི་སྤྱིར་བཏང་གི་ཁྱབ་ཚད་ཞུ་དགོས་རེད་བ། ཁྱབ་ཚད་དང་འཛའ་ཐང་དེ་སྤྱིར་བཏང་གི་སྐབས་དེ་དུས་ག་འདྲ་འདྲ་བོ་ཞིག་ཡོད་རེད། རེད། ད་བོད་པའི་པེ་ཤག་གི་ཁྱབ་ཚད་དེ་ག་ལ་གང་འཚམ་གྱི་ཅིག་འགྲོ་རྒྱུག་ལ་ཆེ་བོ་འགྲོ་གི་འདུག་བྱས་ཙང་ཁོ་དུས་དྲན་དང་འབྲེལ་ཅིག་བཏང་ན་ཡ། དེ་འདྲ་སྟོབས་ལྡན་ལགས་གསུངས་པ་ནང་ལྟར་རེད། སྨོན་ལམ་དང་འབྲེལ་ཅིག་བཏང་ན་ཡ། དཔེ་བཤད་ན་1900་མེད་ཀྱི་སྐུ་ཡི་གི་ཊམ་ཀ་ལྟ་བུ་བྱས་ན་སྨོན་ལམ་གྱི་སྐུ་འགྱེད་ལ་ཅིག་བཏང་ན་འདུག་ཨ། བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་ཁོ་སྨོན་ལམ་ལ་བཏང་ཡོང་དུས་སྐབས་སུ་སྨོན་ལམ་ནང་ལ་གྲྭ་ཚོགས་ཆེན་པོ་དང་གྲྭ་རྒྱུན་ག་ས་ག་ནས་ཡོད་རེད་བ། བོད་པ་ལ་བོད་ཆོལ་ཁ་གསུམ་དང་ཡོད་པ་བྱས། དེ་ག་ནང་བཞིན་ག་རེ་ཡོད་རེད་ཟེར་ན་སོག་པོ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་མང་པོ་ཡོད་རེད་བ། བྱས་ཙང་འདི་ག་ནང་བཞིན་ང་ཚོའི་ཚོང་འབྲེལ་ངོས་ནས་བཤད་ན་རྒྱ་ནག་དང་ཅིག་འབྲེལ་བ་ཡོད་དུས་སྐབས་སུ་དེའི་བར་ལ་ཡང་ཚོང་གི་འཛའ་ཐང་གི་རྣམ་པ་ཡོང་བསྡད། དེ་ག་ནང་བཞིན་རྒྱ་གར་ལ་ཆ་བཞག་ན་ང་ཚོའི་གི་དེ་འདྲ་རྒྱ་གར་དབྱིན་ཇིའི་གཞུང་གི་ཡིག་ཆ་དེ་ཚོ་ལ་ལྟ་ཡོང་དུས་སྐབས་སུ་ཀ་ལོན་སྦུག་དང་རྡོ་རྗེ་གླིང་དེའི་རྒྱལ་རྒྱུད་དུ་ལྷ་ལམ་རྡོ་རྗེ་གླིང་ཀ་ལོན་སྦུག་ཡིན་པ་དེ་ལ་བོད་པའི་གི་དངུལ་ཁང་བཟོ་ཡས་ཀྱི་དེ་འདུག་བ། ལས་ཀ་བྱུང་འདུག་བ། བྱས་ཙང་དེ་འདྲས་ཡིན་དུས་སྐབས་སུ་ང་ཚོའི་གི་བོད་པའི་གི་གཅིག་ནས་ཚོང་དེ་བར་སྐབས་གཅིག་ནས་རྒྱ་གར་དང་ཤུགས་ཆེ་བོ་ཕར་ཚུར་རྒྱག་རེད། བལ་དང་དེ་ཚོ་གི་ག་རེ་ཟེར་ན། ཁུ་ལུ་དང་དེ་ཚོ་འོ་དེ་འདྲས་བྱས་ཚུལ་འདི་ཚོའི་གི་འགྲོ་རྒྱུག་ཆེན་པོ་རེད། བྱས་ཙང་མདོར་བསྡུས་ནས་བཤད་ན་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཆ་ཚང་ལོ་ལ་འགྲོ་རྒྱུག་བྱེད་དགོས་འདུག་ད་ཁྱབ་ཆེ་ཆུང་ཅིག་རེད། ལྷག་པར་འདིའི་ནང་ནས་དགའ་ལྡན་ཕོ་བྲང་མངའ་ཁོངས་ཡོད་རྒྱུ་དེ་ལ་ཁྱབ་ཆེ་པོ་འགྲོ་རྒྱུག་བྱས། འདི་གི་དེ་ལས་སྤྲོས་པའི་དེ་ཚོ་ལ་འགྲོ་རྒྱུག་བྱེད་དགོས་པ་ཞིག་ལ་ཁྱབ་དེ་འདྲ་ད་མེད་པ་བྱས། ཨ་ནི་འཛའ་ཐང་ཟེར་དུས་སྐབས་སུ་ང་རང་ཚོ་བོད་པ་རང་གི་པེ་ཤག་དེའི་ནང་ལ་ཆ་བཞག་པ་ན་དཔེ་བཤད་ན་དངུལ་ལོར་ཆ་བཞག་པ་ཡིན་ན་འཛའ་ཐང་ལ་པེ་ཤག་སྒོར་མོ་5་བྱས་པ་ཡོད་རེད། 10་བྱས་པ་ཡོད་རེད། 25་བྱས་པ་ཡོད་རེད། 50་བྱས་པ་ཡོད་རེད། ཨ་ནི་ཕྱིས་ཀྱི་100་བར་དུ་ཡོད་ར། ཨ་ནི་དེ་ག་ནང་བཞིན་གྱི་ཞོ་དང་སྲང་དང་དེ་གི་ང་ཚོས་ཞུས་པ་ན་འདི་ཚོའི་ཚང་མ་ཁོ་རང་གི་འཛའ་ཡི་གི་རྣམ་པ་ཅིག་མཚོན་བསྡད་ཀྱི་འདུག་ད་ཡིན་པ་ན་རྒྱ་གར་གྱི་པེ་ཤག་དང་བོད་པའི་པེ་ཤག་བར་ལ་ཅིག་འཛའ་ལ་ཅིག་འདུག་འཛའ་ཐང་ད་ལྟ་ངས་དྲན་པ་ཏག་ཏག་གསོས་ཀྱི་མི་འདུག་ག་རེ་ཟེར་ན་ཁོ་ཚོང་རྒྱག་པ་ཞིག་དགོས་ར། ཡིན་ན་ཕྱིས་ཀྱི་ང་ཚོའི་ཨ་མི་རི་ཀའི་གི་པེ་ཤག་དང་བོད་པ་གཉིས་འབྲེལ་བ་ཚོང་རྒྱག་རེད་དེ་ན་པེ་ཤག་ཕར་ཚུར་འཛའ་ལམ་སང་བརྩི་ཡས་ཀྱི་གཏན་འབེབས་དེ་བྱུང་མི་འདུག་ད་དེ་ང་ཕངས་ཤོར་ལུས་ཆེ་རེད། ཚོང་རྒྱག་ཡོད་རེད་དེ་ན་ཨ་རིའི་གི་ཌོ་ལར་དང་བོད་པའི་གི་པེ་ཤག་གི་བར་གི་འཛའ་དེ་རྒྱ་གར་གི་འགྲོ་དུ་བཅུག་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་ཚོང་དེ་ཚང་ཨ་རི་ལ་བཏང་དུས་སྐབས་སུ་ཆུ་ཐོག་འགྲོ་དགོས་དུས་སྐབས་སུ་ང་ཚོའི་ཅ་ལག་ཚང་མ་རྒྱ་གར་ལ་དབོར། ཨ་ནི་ཀ་ལི་ཀ་ཏ་གི་མཚོ་ནས་བཏང་ཡོང་དུས་སྐབས་སུ་ཁོ་ཚོ་མེད་གི་ཚོང་གི་འགྲོ་སྟངས་ཀྱི་ཅ་ལག་ཚང་མ་དེ་ནས་དེ་བྱེད་དགོས་རེད། སྲིད་ཚོང་དང་ང་ཚོའི་གི་ཅིག་ག་རེ་ལབ་ད་དེ་པེག་བྱས་བྱས་གྲུ་གཟིངས་བཏང་ཤེས་གི་ཅིག་འདུག་བ། དེ་འདྲས་ཀྱི་ཚོང་གི་གནས་ཚུལ་རྐྱེན་པས་ང་ཚོའི་རྒྱ་གར་ཁོ་རང་ཚོ་ལ་ཁེ་ཕན་ཆེ་ཡོད་རེད་བ། བྱས་ཙང་ང་ཚོའི་གཏུམ་རྒྱག་དངོས་མ་འཇོག་ན་ཤུགས་ཆེ་རུ་བཏང་ཡ་དང་པེ་ཤག་ཅིག་ཆེ་རུ་བཏང་ཡ་དང་དངོས་བ་ཡིན་ན་ནི་ཁོ་པེ་ཤག་ཆུང་ང་འགྲོ་ཡ་གི་ཅིག་འདུག་བ། འོ་དེ་འདྲས་ཀྱི་ཚོང་གི་འབྲེལ་བའི་གནས་ཚུལ་རྐྱེན་པས་ང་ཚོས་དེ་བྱེད་ཐུབ་མི་འདུག་དེ་ད་དེ་རེད། ཕངས་སེམས་སྐྱེ་དགོས་ཡོད་ལོ་ཞིག་ཤེས། བོད་པའི་གི་པེ་ཤག་དང་ཨ་མི་རི་ཀའི་ཌོ་ལར་བར་གྱི་འཛའ་ཞིག་བྱུང་བ་ན་འདིས་གི་ང་ཚོའི་གི་ཅིག་རྒྱལ་ཁབ་དེ་དངོས་གནས་གི་མི་འདྲ་བ་ཅིག་དེ་འདྲ་ལས་ག་རེ་ཟེར་ང་ཚོའི་གི་སོ་སོའི་གནས་བབ་གསར་པ་བཟོ་ཡ་དེ་ལ་ཆ་རྐྱེན་ཤུགས་ཆེ་པོ་ཞེ་པོ་ཅིག་བསྐྲུན་ཡོད་ལོ་ཞིག་གནས་སྟངས་ཆགས་ས་རེད་བསམ་སོང་། ལགས་སོ། འདི་ད་རེས་ཀྱི་འགྲེམས་སྟོན་འདིའི་ཐོག་ནས་ང་རང་ཚོ་ཡང་བོད་དངུལ་སྐོར་ལ་ཡ་ཉམས་ཞིབ་གནང་འདོད་ཡོད་མཁན་ཚོ་ལ་ཡ་འདིའི་གི་ཐུགས་ཕན་ག་ཚོད་གསོས་ཀྱི་དགོངས་འདུག་རྒན་ལགས་ངོས་ནས། རེད། ད་དེ་ཅིག་ཕན་ཞེ་པོ་ཐོགས་ཀྱི་རེད། དེ་འདྲ་ཁྱེད་རང་གིས་གསུངས་པ་ན་སྟོབས་ལྡན་ལགས་ཀྱིས་བཀའ་གནང་བ་ནང་ལྟར་བོད་པའི་གི་པེ་ཤག་བཟོ་ཡ་དེ་བོད་པའི་གི་ཆབ་སྲིད་ཀྱི་འགྱུར་བ་དང་དེ་འདྲས་དང་བསྟུན་གྱི་ཁོ་དེ་གི་ང་ཚོ་ཞུས་པ་འགྲན་རྩོད་ཟེར་དགོས་རེད། དེ་ལ་ག་རེ་ཟེར་ན་ལྡོག་ཟླ་ལངས་ཡ་གི་སྣང་ཚུལ་ཤུགས་ཆེ་པོ་ཞེ་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐོག་མར་ནེ་པ་ལི་པེ་ཤག་བཏང་ཡོད་རེད་བ། འདིའི་རྗེས་ལ་རྒྱ་མི་ཡང་སྤྱི་ལོ་1900 1792ལོ་ལ་བོད་པའི་པེ་ཤ་བཟོས་པ་དང་ལམ་སང་རྒྱ་མི་གིས་ག་རེ་ཟེར་ན་པེ་ཤ་བཟོ་འགོ་བཙུགས་ཡོད་རེད། བོད་ཀྱི་པེ་ཤ། དཔེ་བཤད་ན་འདི་དེ་ཤ་ང་ཚོས་ཉམས་ཞིབ་བྱེད་མཁན་ཚོས་ཐུགས་སྣང་གནང་དགོས་ཆེད་ལ་དེ་བོད་པའི་གི་འགྲོ་རྒྱུག་བྱེད་དགོས་པའི་བཟོས་སྐྱོ་བཟོ་འདྲ་ཅིག་ཡོད་རེད། དཔེ་བཤད་ན་ཆན་ལུང་གཙང་པོ་ཟེར་ཅིག་དེ་ལ་བོད་པའི་ཡི་གེ་ཡང་བྲིས་ཡོད་རེད། རྒྱ་མིའི་ཡི་གེ་ཡང་བྲིས་ཡོད་རེད། ཆན་ལུང་དེ་བོད་པའི་པེ་ཤ་ལ་བརྩི་གི་འདུག་དེ་ཨ་མི་རི་ཀ་ཟེར་དེ་ཚོ་རྒྱ་ནག་དེ་དང་ཕྱི་རྒྱལ་ཞིབ་འཇུག་བྱེད་མཁན་དེ་ཚོ་དེ་ཚོ་བོད་པའི་པེ་ཤ་མ་རེད། ག་རེ་རེད་ཟེར་ན་བོད་ལ་མན་ཇུ་ཨམ་བན་དང་ཨམ་བན་གྱི་ད་སྲུང་དམག་དང་འདི་ཚོས་ཀྱི་ག་རེ་ཟེར་ན་ཅིག་བེད་སྤྱོད་བཏང་ཡའི་ཆེད་དུ། ད་དམིགས་ཡུལ་གཙོ་བོ་ད་ག་རེ་རེད་ཟེར་ན་བོད་ལ་རྒྱ་མིའི་སྟངས་འཛིན་ཡོད་པ་དང་བོད་པའི་ངོས་ནས་རྒྱ་མི་གི་བཟོས་རྒྱུ་པེ་ཤ་དེ་བེད་སྤྱོད་བྱེད་རོགས་བྱས་ན་བསམ་ཡོད་རེད་བ། བྱས་ཙང་འདི་ཚོ་ལ་ང་ཚོས་ཀྱི་ཅིག་བོད་པ་རང་གི་པེ་ཤ་བཟོས་དེ་གྱི་ངས་ཞུས་ཡིན་པ། ཁ་གཏད་བཅག་བོད་པ་རང་གི་པེ་ཤ་བཏོན་ན་ཁ་གཏད་བཅག་དེ་འདྲས་ཀྱི་སྣང་ཚུལ་ཤུགས་ཆེ་པོ་ཞེ་པོ་ཡོད་རེད། འདི་ག་ནང་བཞིན་གྱི་1793ནས་1909བར་དུ་རྒྱ་མི་གི་ད་མན་ཇུ་རེད་བ། བོད་ལ་ག་རེ་ཟེར་ན་རྒྱ་ཡིག་དང་བོད་ཡིག་གཉིས་ཆ་ཡོད་རྒྱུ་གི་ཊམ་ཀ་བཟོས་བྱས་བཏང་ཡག་འབད་བརྩོན་བྱས་ཡོད་རེད་དེ། བོད་པས་ཊམ་ཀ་དེ་ཚོ་འགྲོ་རྒྱུག་བྱས་ཡོད་མ་རེད། བོད་གཞུང་གིས་པར་ཡོད་མ་རེད། འདི་ང་ཚོས་ཞིབ་འཇུག་བྱེད་མཁན་ཚོས་གནད་འགག་ཅིག་ཡིན་ཟེར། ག་རེ་ཟེར་ན་བོད་ཊམ་ཐོག་མ་93ལས་1793བཟོས་རེད། 92བཟོས་རེད་ཟེར་ཞོར་བ། བྱས་ཙང་འདི་ཚོ་རྒྱ་མིས་ཀྱིས་བོད་ལ་འདུག་སེ་ཁོ་ཚོས་ཧ་གོ་གི་ཡོད་རེད། པེ་ཤ་དེ་ཁོ་ཚོས་ཀྱིས་ཅིག་དེ་འགྲོ་རྒྱུག་བྱས་པ་ན་བོད་དེ་ཨ་ནི་སྟངས་འཛིན་བྱེད་ཀྱི་རྣམ་པ་བཟོ་ཐུབ་ཡས་ཀྱི་ཅིག་མངོན་ཡས་དེ་འདྲ་དཔེ་བཤད་ན་ལག་ལེན་བསྟར་གྱི་ཡོད་རེད་བ། བྱས་ཙང་འདི་ཚོས་ང་ཚོས་ཀྱིས་བོད་རང་བཙན་ཡིན་པའི་གི་ཅིག་མཚོན་དོན་ལ། ཁོ་ཚོས་ཀྱི་སྐབས་དེ་དུས་ནས་བྱས་རྗེས་འཇབ་རྒོལ་དང་མ་སོང་ནས་བྱེད་ཀྱི་ཡོད་པ་དེ་ང་ཚོས་སྐབས་དེ་དུས་ནས་དེ་ཚོ་ལ་ཅིག་ཁ་གཏད་བཅག་ཡོད་པ་དེ། ལྷག་པར་དུ་ཕྱིས་ཀྱི་ང་ཚོས་ཀྱི་ཊམ་ཀ་དེ་ལ་1910མན་ཡན་ཆད་ནས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཏེ་ག་དུས་ཡིན་ན་ཊམ་ཀ་ཆ་ཚང་ལ་ཡོད་པ་དེ་ཁོ་ཚོས་ཀྱི་དཱ་ཀོང་ཁྲི་ལོ། ཆན་ལུང་ཁྲི་ལོ། ཅཱ་ཅིང་ཁྲི་ལོ་ཟེར་བརྒྱབ་ཡོད་འདུག་གོ་སོ། ང་ཚོས་ཀྱི་དེ་ཁས་མ་ལེན་ཅིག་དགའ་ལྡན་ཕོ་བྲང་ཟེར་བརྒྱབ་སྟེ་གཞུང་ཁོ་རང་ལོགས་ཀ་ཡིན་པ། མན་ཇུ་གཞུང་དེ་དང་གོང་མ་ཁས་ལེན་གྱི་མེད་པའི་གི་སྣང་ཚུལ་དེ། པེ་ཤ་ཁོ་རང་ནས་ག་རེ་ཟེར་ན་ཞེ་པོ་མཚོན་ཡ་ཡོད་རེད། བྱས་ཙང་འདི་ཚོ་ང་ཚོས་སློབ་སྦྱོང་བྱས་རྗེས་བེད་སྤྱོད་བཏང་རྗེས་ད་རྒྱ་ནག་ལ་ཁ་གཏད་གཅོག་ཡ་ཡིན་ན་རེད། ང་ཚོས་ཀྱི་ཅིག་བོད་པ་རང་གི་སྟོབས་ཤུགས་ཟེར་ན་འདྲ་མིའི་དུས་ཚོད་ཀྱི་དགོངས་པ་བཞེས་སྟངས་ལ་བྱ་ཁུངས་ག་ཚོད་འཁྱོལ་མིན་ལ་མ་ལྟོས་པའི་གི་རྩ་བའི་གི་ཀུན་སློང་དང་འབད་བརྩོན་དེ་ལ་ཐུག་བསྡད་ཡོད་རེད་བ། འདི་ཚོ་ལ་ག་རེ་ཟེར་ན་ཏན་ཏན་ཞིབ་འཇུག་བྱེད་མཁན་ཚོས་གལ་ཆེན་པོ་འདུག་ད་ཞིབ་འཇུག་བྱེད་གཅིག་གནད་འགག་ཅིག་ག་རེ་འདུག་ཟེར་ན་བོད་པའི་གི་ཊམ་ཀ་དེ་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་བརྙེས་པའི་གི་ལོ་ཟེར་ཅིག་ཡོད་རེད། ད་དེ་ག་དུས་རེད་འདུག་ཆོས་སྲིད་གཉིས་དབུ་རེད་འདུག་གཉའ་ཁྲི་བཙན་པོ་རེད་འདུག་ལྷ་ཐོ་ཐོ་རི་གཉན་བཙན་རེད་འདུག་དེ་ང་ཚོས་ཀྱི་དེ་གི་གནས་ཚུལ་དེ་གསལ་པོ་ཞིག་ཧ་གོ་ན་ཨ་ནི་བོད་དངུལ་ཐོག་མ་དེ་12ལ་བཟོས་རེད། 13ལ་བཟོས་རེད་ཟེར་གི་དཀའ་ངལ་ཞིག་ཡོད་རེད། འོ་འདི་སྲིད་འགྲོ་ཡ་གི་གནད་དོན་ལ་ཞུ་འདུག་བྱས་ཙང་འདི་འདྲ་ཉམས་ཞིབ་པ་ཚོས་ཐུགས་སྣང་གནང་ཡ་དང་ཨ་ནི་ཅིག་ཐུགས་ཕན་གསོ་ཡ་གི་ཆེད་དུ་བརྗོད་ས་རེད་བསམ་བསམ་བྱུང་། ལགས་སོ། ང་སྟོབས་ལྡན་ལགས་ད་དྲི་བ་གཅིག་མཚུངས་འདྲ་བོ་ཞིག་ཡིན་ནའི་འདི་གང་ཏིས་ཁ་སྣོན་ཞུ་ཡ་ལ་ཡ། སྟོབས་ལྡན་ལགས་ཀྱིས་ད་ད་ལྟ་འདི་ད་རེས་ཀྱི་འགྲེམས་སྟོན་འདི་དངོས་སུ་ད་ཅིག་སྒྲིག་གཤོམ་གནང་བ་ལ་ཡ་ད་ལོ་ལྔ་ཅིག་འདུག་རྣམ་པ་ཚོའི་ངོས་ནས་བོད་དངུལ་འདི་གའི་ཅིག་ས་ཆ་ག་བ་ག་ས་ནས་མཁོ་སྒྲུབ་གནང་རེད། འདི་དང་འབྲེལ་བའི་ཐོག་ནས་ཏན་ཏན་ཉམས་ཞིབ་ཡིག་ཆ་དེ་འདྲ་མང་པོ་སྔོག་གནང་ཡོད་ཀྱི་རེད། སོང་ཙང་བོད་དངུལ་རང་སྒང་ལ་ཡ་ཅིག་ཉམས་ཞིབ་གནང་མཁན་ང་རང་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དེ་འདྲས་ག་ཚོད་ཅིག་མཇལ་སོང་བས། དེ་ཅིག་བཀའ་འདྲི་ཞུ་ཡ། རེད། ད་ལྟ་ང་ཚོའི་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ལོགས་ལ་བོད་པ་རང་གིས་ཉམས་ཞིབ་གནང་རྒྱུ་ཧ་ལམ་དཀོན་པོ་འདྲ་བོ་ཞིག་ཞུ་འདུག་ལགས། མེད་པར་ལབ་ན་འགྲིག་གི་འདུག་ལགས། ག་ཞུ་ན་ད་ལྟ་ང་ཚོས་ཅིག་གི་སྒྲིག་གཤོམ་གྱི་བཀོད་ཇུས་སྐབས་སུ་གཙོ་བོ་གཞི་བཟུང་ས་དེ་ཨ་ནི་ད་ལྟ་འཇར་མ་ནི་ལ་ཡོད་པའི་གི་སྐུ་ཞབས་ད་ལྟ་ཁོ་རང་ཝུལ་ཧྥ་གེང་བྷྲོ་ཤར་ལགས། ཁོ་རང་གིས་1974ནས་བྱས་ནས་ཨ་ནི་96བར་དུ་ལོ་20ལྷག་ཅིག་ཡོད་རེད་བ། ཨ་ནི་ཁོ་རང་དེ་དུས་ཀ་ཐ་མན་གྲུ་ལ་ཕེབས་བྱས། ཨ་ནི་ཀ་ཐ་མན་གྲུ་ནས་ཨ་ནི་ཅིག་གི་བོད་པའི་གི་དངུལ་དེ་ཅིག་གི་ལུང་པ་གཞན་དང་མ་འདྲ་བ་དངུལ་ཞེ་པོ་ཅིག་མཐོང་བྱས། ཨ་ནི་འདི་སྒང་ལ་ཉམས་ཞིབ་ལོ་20ལྷག་ཅིག་ཁོ་རང་གིས་བྱས་བྱས་བྱས་ནས་ཨ་ནི་དེ་ནས་དེབ་མ་འདྲ་བ་གཉིས་ཅིག་ད་ལྟ་དཔེ་མཛོད་ནས་པར་སྐྲུན་ཞུས་ཤག་འདི་ང་ཚོ་གིས་ད་ཅིག་ག་ཞུ་དགོས་རེད། གཞི་བཅོལ་ས་གཙོ་བོ་འདྲ་བོ་ཅིག་ང་ཚོས་ཟིན་བྱས། ཨ་ནི་ད་ལྟ་ང་ཚོ་གི་འགྲེམས་སྟོན་ད་ཅིག་གི་མ་རྩ་དང་མ་སོང་ན་འདི་སྒང་ལ་གཞི་བཞག་བྱས། ཨ་ནི་ད་ལྟ་དྲ་རྒྱ་ནང་ལ་ཕར་ཅིག་གི་ལྟ་བ་ཡིན་ན་ཕལ་ཆེར་འདྲ་བོ་ཅིག་གི་རྒྱ་མི་གིས་ཁོ་རང་ཚོ་གི་ད་ག་ཞུ་དགོས་རེད། ཤུགས་སྣོན་གྱི་ཐོག་ནས་ཨ་ནི་དྲ་རྒྱའི་ནང་ལོགས་ལ་ད་ཅིག་གི་འགྲོ་སྟངས་དང་ཨ་ནི་ལོ་རྒྱུས་ཐོག་ནས་མ་འགྲིག་པ་མང་པོ་ཞེ་པོ་ཅིག་དེ་ནས་ང་ཚོ་རྒན་སྟོབས་ལགས་ལ་ཨ་ནི་ཅིག་གི་ལམ་སྟོན་ཞུས་བྱས། དེ་འདྲ་ཅིག་གི་དྲ་རྒྱ་ཐོག་ནས་ད་ང་ཚོ་ད་ཅིག་གི་ལྟ་ཡ་ཧ་ལམ་ཁག་པོ་འདྲ་བོ་ཞེ་པོ་བཟོས་བཞག་ཤག་ཁོ་རང་ཚོ་ར། དེ་འདྲ་སོང་ཙང་ད་ལྟ་ང་ཚོའི་གི་ད་རིང་གི་འགྲེམས་སྟོན་འདི་ཨ་ནི་ཅིག་གི་བཀོད་ཇུས་སྐབས་སུ་ཨ་ནི་ཅིག་གལ་ཆེན་པོ་ཅིག་ག་མཐོང་སོང་ལབ་ན། འདི་ཐད་ལ་ཨ་ནི་ང་ཚོས་ཀྱི་ཉམས་ཞིབ་ཅིག་མེད་པ་འདྲ་བོ་བྱས། ཨ་ནི་ཅིག་ང་ཚོས་ད་ཅིག་གོམ་པ་དང་མ་སོང་ནས་གོམ་པ་དང་པོ་སྤེལ་བ་འདྲ་བོ་ཅིག་རེད་བ། དེ་འདྲ་འདྲ་བོ་ཅིག་ཡིན་དུས་ཨ་ནི་ད་ལྟ་ཉམས་ཞིབ་པ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་རེད་བ། ཁོ་རང་ཚོ་ཨ་ནི་ད་ལྟ་མཐར་ཐོན་པ་མེད་རྒྱུ་བྱས་ཁ་ཤས་ཅིག་ཨ་ནི་དེ་ཕལ་ཆེར་རེད་བ། ཨ་ནི་ང་རང་ཚོ་གི་ད་ལྟ་སྐབས་སུ་ཡོད་པའི་གི་ཨ་ནི་ཅིག་གི་ང་ཚོ་དངུལ་དེ་ཚོ་གི་ག་ཞུ་དགོས་རེད། རྒྱབ་ལོགས་ལ་ ད་ཅིག་གི་ང་རང་ཚོ་གི་རིག་གཞུང་གི་མཚོན་རྟགས་ག་རེ་ག་རེ་ཡོད་མེད་དང་། རིག་གཞུང་འདི་གི་མཚོན་བྱེད་ཨ་ནི་བོད་པའི་བོད་དང་ཨ་ནི་རྒྱ་མི་ཐ་དད་ཡིན་མིན་ག་འདྲས་ཡིན་མིན་དེ་འདྲས་ཀྱི་ངོ་བོ་རྣམ་པ་དང་། ཨ་ནི་ཅིག་གི་ག་ཞུ་བ་རེད། ང་ཚོ་གི་ཤོག་དངུལ་འདྲ་བོ་ཅིག་ཡིན་པ་ཤོག་དངུལ་ནང་ལོགས་ལ་ཡང་ཅིག་ང་ཚོ་གི་འབུ་མ་ཟ་ཡས་ཀྱི་དེ་འདྲས་ཅིག་གི་ང་ཚོ་གི་སྐབས་དེ་དུས་ཡང་བཟོས་རྒྱུ་དེ་འདྲའི་འདྲ་བོ་ཅིག་གི་མང་པོ་ཅིག་ཐོན་བསྡད་ཀྱི་འདུག་ར། དེ་ཚོ་ཚང་མ་ཅིག་ང་ཚོ་དེ་ལ་མངོན་སུམ་དུ་ཨ་ནི་ཤོག་དངུལ་དང་ཊམ་ཀ་ཚང་མ་དེ་ཡོད་དུས་ཉམས་ཞིབ་པ་གང་མང་མང་ཅིག་དེ་ཕེབས་ཐུབ་ན་བསམ་དེ་འདྲའི་ཅིག་གི་རེ་བ་ཅིག་བཅོལ་ཡོད། ཨ་ནི་ད་ལྟ་སྐབས་སུ་བབ་པ་ས་ར་ནས་ཨ་ནི་ཅིག་ཉམས་ཞིབ་པ་གནང་མཁན་དབང་ཕྱུག་ལགས་ཁོ་རང་ཡང་ད་ལྟ་བདུན་ཕྲག་གཅིག་གཉིས་བར་ལ་མང་པོ་ཅིག་དེ་ཕེབས་བསྡད་ཀྱི་འདུག་དེ་འདྲའི་སོང་ཙང་ད་རེས་བརྒྱུད་རིམ་འདི་བརྒྱུད་བྱས་ཨ་ནི་ཅིག་གི་ཡང་བོད་པའི་གི་དངུལ་སྒང་ལ་དམིགས་བསལ་དངུལ་འདི་གིས་ཨ་ནི་ང་ཚོ་རང་བཙན་གཙང་མ་ཡིན་པའི་མཚོན་ཐུབ་ཀྱི་ཡོད་དུས་ཨ་ནི་འདི་སྒང་ལ་ཉམས་ཞིབ་གང་མང་མང་ཅིག་བྱུང་ན་བསམ་པའི་གི་ཨ་ནི་རེ་བ་ཞུ་ཡོད་ལགས། ལགས་སེ། ང་མཐའ་མ་དེ་ལ་ཡ་ད་རྣམ་པ་གཉིས་ལ་འདི་ཞིག་བཀའ་འདྲི་ཞུ་ཡ། ད་ད་རེས་ཀྱི་བོད་དངུལ་གྱི་འགྲེམས་སྟོན་འདིའི་ཐོག་ནས་རྒན་ལགས་རྣམ་པ་གཉིས་ཀྱི་ངོས་ནས་ད་ཅིག་ང་རང་ཚོའི་ལོ་རྒྱུས་ཀྱི་བདེན་དཔང་ག་རེ་འདྲ་ཅིག་ར་སྤྲོད་ཐུབ་ཀྱི་འདུག་བས། དེ་ཅིག་སྡོམ་ཅིག་བརྒྱབ་ནས་གསུངས་པ་ཡིན་ན་སྙིང་བསྡུས་རེད་ལགས། གཙོ་བོ་ད་ག་རང་རེད་ཤག་ད་ལྟ་ང་ཚོ་1791 92 ལ་ད་ང་ཚོ་དེ་གོང་ལ་ང་ཚོ་མ་ལེ་གི་རྒྱལ་པོས་བཟོས་པའི་གི་ཨ་ནི་ཅིག་གི་སྒོ་ཊམ་དེ་ང་ཚོ་བེད་སྤྱོད་བཏང་བསྡད་པ་རེད་བ། དེ་འདྲ་ཡིན་དུས་དེ་རྗེས་ལ་ཨ་ནི་ཅིག་རང་ཁ་རང་གསོ་དང་ཨ་ནི་བོད་རང་བཙན་གཙང་མ་ཡིན་པའི་གི་ཁུངས་དག་གཙོ་བོ་ཅིག་ད་1345 དེ་འདྲ་བོ་ཅིག་དུས་ཨ་ནི་དེ་ང་ཚོ་གི་བོད་རང་བཙན་དང་ཨ་ནི་བོད་དེ་ཅིག་ལུང་པ་གཞན་དང་ཐ་དད་ཡིན་མིན་གི་དེ་འདྲའི་ཅིག་གི་ཨ་ནི་རྣམ་གྲངས་མང་པོ་ཅིག་དངུལ་དང་ཊམ་གི་ཐོག་ནས་ཨ་ནི་ང་ཚོ་ར་སྤྲོད་ཆགས་ཀྱི་ཡོད་དུས་དེ་ང་ཚོ་གི་ད་ག་ཞུ་བར་ད་རེས་ཀྱི་དུང་འགྲེམས་སྟོན་འདི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གཅིག་པུ་ཅིག་མ་རེད། ཨ་ནི་ད་ལྟ་ཉེ་ཆར་ང་ཚོ་གི་གཞོན་སྐྱེས་ད་ལྟ་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་གི་སློབ་ཕྲུག་དེ་ཚོ་དེ་ཕེབས་དུས་སྐབས་དུ་ཁོ་རང་ཚོ་ལ་བག་ཆགས་བཟང་པོ་ཅིག་ངས་བྱུང་གི་རེད་བསམ་གྱི་འདུག་ར། ཁོ་རང་ཚོ་ད་ལྟ་དེ་སོ་སོ་བཙན་བྱོལ་རྒྱ་གར་ཡོད་རེད། ཕྱི་རྒྱལ་ཡོད་རེད། དེ་ཚོ་ཕལ་ཆེར་གྱིས་ད་དངུལ་བེད་སྤྱོད་བཏང་བསྡད་ཡོད་རེད། བོད་ནང་ལོགས་ལ་དངུལ་ཡོད་རེད་ལབ་ནས་གོ་བ་ཡིན་པ་ཡིན་ན་ཡང་དེ་ལ་མངོན་སུམ་དུ་མཐོང་ཐོས་མྱོང་གསུམ་བྱེད་བྱེད་རོགས་ཁོ་རང་ཚོ་དེ་ཕེབས་དུས་ཨ་ནི་ཅིག་གི་མ་འོངས་པ་ང་ཚོས་ཅིག་གི་འདིའི་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ལ་བག་ཆགས་དང་ཨ་ནི་ཅིག་གི་ག་ཞུ་བ་རེད། བོད་འདི་ལུང་པ་གཞན་དང་འདྲ་འདྲ་ཅིག་མེད་ཀྱི་དེ་འདྲའི་ཅིག་གི་ཡང་དཔེ་མཚོན་ཅིག་ཁོ་རང་ཚོ་ལ་ཨ་ནི་བྱུང་གི་རེད། དེ་འདྲའི་ཅིག་གི་ང་ཚོ་ཡང་དམིགས་ཡུལ་དེ་འདྲའི་ཅིག་གཙོ་བོ་ཟིན་བསྡད་ཡོད་ཞུ་ཡ་ཡིན། འདི་ད་གཅིག་ནས་དེ་འདྲ་སྟབས་བདེ་ལས་ཞུས་པ་ནང་ལྟར་རེད། པེ་ཤ་དེ་སོ་སོས་བཟོ་གི་ཡོད་དུས་སུ་བོད་རང་བཙན་ཡིན་པས་རྒྱ་ནག་གི་པེ་ཤ་བེད་སྤྱོད་བྱེད་དགོས་པ་མ་རེད། རྒྱ་ནག་འོག་ལ་ནི་རྒྱ་ནག་པེ་ཤ་བེད་སྤྱོད་བྱེད་དགོས་རེད་བ། རྒྱ་མིས་བཏོན་ཡོད་རེད། བོད་ཀྱི་པེ་ཤ་ཡི་གེ་དང་བོད་ཡིག་དང་རྒྱ་ཡིག་གཉིས་ཆ་བྲིས་རྒྱུ་ཡིན་ན་བོད་པས་འགྲོ་རྒྱུག་བྱས་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་དཔལ་འབྱོར་དེ་སོ་སོས་ཀྱི་སྟངས་འཛིན་བྱེད་ཀྱི་རྒྱལ་ཁབ་ཅིག་ཡིན་པ་དེ་གཞན་ལ་བསྟུན་མི་དགོས་པའི་ག་རེ་ཟེར་ན། ཊམ་ཀ་དེ་ང་ཚོས་ཀྱི་ཤོག་དངུལ་དང་ཊམ་ཀ་ང་ཚོས་བཟོ་དགོས་རེད། དེ་ལ་དཔེ་བའི་ང་ཚོས་གསེར་མཁོ་སྒྲུབ་བྱེད་ཀྱི་བྱས་ཙང་དཔལ་འབྱོར་ག་ཚོད་སོ་སོས་སྟངས་འཛིན་བྱེད་ཐུབ་དགོས་ན་དེ་ཚོད་ཀྱི་རྒྱལ་ཁབ་ཀྱི་སྟོབས་འབྱོར་དང་གཞན་ལ་སྨོད་མི་དགོས་པ་དང་གཅིག་རང་བཞིན་གྱིས་ལངས་ཐུབ་པའི་གི་གཅིག་བྱེད་པ་ར་སྟོབས་ཤུགས་ཅིག་འདི་ང་ཚོས་གཅིག་མཚོན་ཡོང་གི་འདུག་གཉིས་ནས་ང་ཚོའི་གཞུང་འདི་གི་པེ་ཤ་དེ་ང་ཚོ་རང་གིས་འགྲོ་རྒྱུག་བྱེད་ཀྱི་ཡོད་པ་དེ་བཙན་བྱོལ་ལ་ཕེབས་མཁན་ཚོ་དེ་ང་ཚོ་ཞལ་འདེབས་སྐྱོན་གནང་མཁན་ཚོ་ཕར་འདི་ཚོ་ཁ་ཕོ་རུ་ཁྱེར་ཡས་ཀྱི་ག་རེ་ཟེར་ན་ད་ཞེད་སྣང་ལ་དང་གྲོལ་མ་ཐུབ་པའི་དཀའ་ངལ་རེད། དེ་ན་པེ་ཤ་ཁྱེར་ཐུབ་པ་དེ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་དཀའ་ངལ་འཕྲད་ན་ཁོ་བཏང་གི་ཡིན་ཟེར་བའི་ཁོ་ཚོས་པེ་ཤ་ཚུར་ཁྱེར་ཏེ་དེ་ང་ཚོས་བོད་རང་བཙན་བྱས་ཡིན་ཟེར་གི་དགོངས་པ་དེ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཕར་ནས་བྲོས་ཡོང་དུས་ང་ཚོ་ཕྱོགས་ལ་ཐོན་ཡོང་དུས་སྐབས་སུ་ལག་ཉེས་ཤིག་དགོས་ཀྱི་རེད་བ། ལག་ཉེས་དེ་ཨ་ནི་ག་རེ་ཟེར་ན་པེ་ཤ་དེ་ག་རེ་ཟེར་ན་ཡིན་དུས་སྐབས་སུ་ཁོ་པེ་ཤ་ཚུར་ང་ཚོ་ལ་མང་པོ་ཞིག་བཙན་བྱོལ་སླེབས་དང་འདུག་སེ་ཡོང་གི་ཡོད་དུས་སྐབས་སུ་དོན་ཚོད་ཅིག་ང་ཚོ་རང་གི་སྟོན་རྒྱུ་པེ་ཤ་དེ་ང་ཚོའི་མི་མང་དེ་ཚོ་བེད་སྤྱོད་བྱེད་ཀྱི་ཡོད་པ་མ་གཏོགས་པའི་ང་ཚོས་ཀྱི་རྒྱ་མིའི་ད་ཡང་ཁྱེར་ཡོད་མ་རེད། དེ་ཚོ་ག་རེ་ཟེར་ན་རྒྱ་མིའི་པེ་ཤ་ཁྱེར་ཡོད་མ་རེད། དེ་མ་ཡིན་པའི་ང་ཚོས་ཀྱི་ག་ལབ་ཟེར་ན་ཅིག་དངུལ་གཞན་པ་དེ་འདྲ་ཁྱེར་མི་འདུག་དེ་ཚོས་ང་ཚོས་ཀྱི་གཞི་རིམ་ནང་ལ་བོད་པའི་ཀྱི་འགྲོ་རྒྱུག་བྱེད་ཀྱི་ཡོད་པ། ལྷག་པར་དུ་59་རྒྱ་ནག་གིས་བོད་ཆ་ཚང་ཟས་པའི་རྗེས་ལ་དང་བོད་པའི་པེ་ཤ་དེ་བོད་པའི་གྲོང་གསེབ་དེ་ཚོ་ལ་འགྲོ་རྒྱུག་བྱས་འདུག་ཨ་ནི་རིམ་པས་ཁོ་པར་སྐྲུན་བསྐྱལ་ནས་བྱེད་མཁན་མེད་པ་སོང་། ཨ་ནི་རྒྱ་ནག་གིས་རྒྱ་མི་ག་རེ་ཟེར་ན་མི་མང་ཤོག་སྒོར་དེ་བཏོན་ཞིང་ཨ་ནི་རིམ་པས་ག་རེ་ཟེར་ན་ད་སྤྱོད་སྒོ་དང་འགྲོ་རྒྱུག་མེད་སྐྱོ་སོར་ཆགས་དེ་རེད། འོ་དེ་ཚོས་ཀྱིས་ང་ཚོས་ག་རེ་མཚོན་གྱི་འདུག་ཟེར་ན། ཁོ་ལ་རིན་ཐང་ལ་ཤུགས་ཆེ་པོ་ཞེ་པོ་ཞིག་ང་རང་ཚོ་གི་སྲིད་གཞུང་འདི་ང་རང་ཚོ་རང་གིས་བསྐྱང་ཐུབ་ཀྱི་ཡོད་པ་དང་དཔལ་འབྱོར་གྱི་ཐོག་ནས་རེད། འདི་འདྲས་ཀྱི་མཚོན་དོན་ཤུགས་ཆེ་པོ་ཞིག་འདུག་ཨང་། ལགས་སེ། ད་ང་མཐའ་མ་དེ་ལ་སྟོབས་ལྡན་ལགས་འདི་བཀའ་འདྲི་ཞུ། ད་ད་ལྟའི་ཆ་ལ་ཡ་དེ་རྡ་རམ་ས་ལ་ལ་རྣམ་པ་ཚོས་ཀྱི་བོད་དངུལ་གྱི་འགྲེམས་སྟོན་དེ་ད་ལྟ་གནང་བཞིན་པ་ཆགས་ཡོད་རེད། མ་འོངས་པ་ཡང་རྣམ་པ་ཚོའི་ངོས་ནས་འགྲེམས་སྟོན་དུས་ཐུང་གི་འགྲེམས་སྟོན་འདི་ཅིག་གཞིས་ཆགས་ཁག་དང་འདི་གའི་ས་གནས་ཁག་ལ་ཡ་སྐོར་སྐྱོད་གནང་ཡ་གི་འཆར་གཞི་དེ་འདྲ་གང་ཡོད་པའི་སྙིང་བསྡུས་ཤིག་ད་རེད། ད་ལྟ་ང་ཚོ་སྐབས་སུ་བབས་པའི་གི་འགྲེམས་སྟོན་འདི་ཨ་ནི་སྤྱི་ཟླ་དང་པོའི་ཚེས་6་ནས་བྱས་ནས་ཨ་ནི་སྤྱི་ཟླ་3་པའི་ཚེས་15་བར་དུ་ང་ཚོ་གི་ད་ལྟ་ད་འཆར་གཞི་བཏིང་བ་ཆགས་བསྡད་ཡོད། འདི་རྗེས་ལ་ད་བོད་དངུལ་འདྲ་བོ་ཅིག་ཡིན་པ་ན་ང་ཚོ་གཅིག་གི་གཞིས་ཆགས་དང་དེ་ཚོ་ལ་ཏན་ཏན་འཁྱེར་ཡ་ཡིན། ཨ་ནི་འདི་གཙོ་བོ་གང་ཞུ་ན་འཁྱེར་ཡ་དེ་ཚོ་ཡ་སྟབས་བདེ་བོ་བྱས་རོ། ཨ་ནི་གཅིག་གི་འདི་བརྒྱུད་བྱས་ཨ་ནི་ང་རང་ཚོ་གཞོན་སྐྱེས་དང་ཨ་ནི་གཅིག་གི་ཡང་རྒྱ་གར་ཡུལ་གྲུ་ཁག་དང་ཡང་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ལ་གཅིག་གི་གསལ་ཁ་ཡིན་ན་ཧང་སང་ཡག་པོ་ཕེབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་མིན་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཡང་སོ་སོའི་ལུང་པ་གི་ཊམ་ཀ་སྒང་ལ་ཡང་གཅིག་གི་ འདྲ་མི་འདྲ་གི་ཡང་ལྡི་ལི་དང་དེ་འདྲའི་ས་ཆ་ཁ་ཤས་ཆེ་ཁག་དེ་འདྲ་ལ་ཡང་སྟོན་ཡས་ཀྱི་དེ་འདྲའི་ཅིག་གོ་སྐབས་ཡང་ཅིག་འཚོལ་དང་འཚོལ་བཞིན་པ་ཡིན་རོ། དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ཡང་ང་ཚོ་ང་རང་ཚོ་ཅིག་ག་ཚོད་རེད། རིག་གཞུང་གཅིག་པུ་ཅིག་མེད་པ་བྱས་བོད་རང་བཙན་གཙང་མ་ཡིན་པའི་གི་ཡང་ཁུངས་ལྡན་དེ་འདྲའི་ཡང་ང་ཚོ་གི་སྟོན་ས་རག་གི་རེད་མ་རེད་ལ་དེ་འདྲའི་ཅིག་ཡང་ང་ཚོ་གི་འཚོལ་དང་འཚོལ་བཞིན་པ་ཡིན་ནོ། ལགས་སེ། ད་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་ཕྱིན། རྣམ་པ་གཉིས་དུས་ཚོད་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སེ།